ཐོག་མ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ངའི་མིང་ལ་འཕྲིན་ལས་དབང་འདུས་ཡིན། ད་དེ་རིང་ད་ལྟ་ང་ཚོ་ཚན་རིག་སློབ་ཁྲིད་ཀྱི་ལེ་ཚན་ནང་ལ་དེ་རིང་ང་ཚོ་གི་བརྗོད་གཞི་དེ་རིགས་རྫས་སྐོར་ལ་ཡིན། རིགས་རྫས། ད་དེ་སྔོན་ལ་དེ་སྔོན་མའི་གི་སློབ་ཚན་གྱི་ལེ་ཚན་ནང་ལ་ད་ལྟ་ཚེ་དབང་རིག་འཛིན་ལགས་ཀྱིས་ཕྲ་ཕུང་གྱེས་ཚུལ་དང་། དེ་ནས་སྐྱེ་ཕུང་གཞི་གྱེས་དང་། ད་དེ་གའི་སྐོར་ལ་སློབ་ཁྲིད་བྱས་ཚར་སོང་བ། ད་ད་ལྟ་རིགས་རྫས་དེ་སྤྱིར་བཏང་དེ་དང་འབྲེལ་བ་ཐུག་བསྡད་ཡོད་རེད། ག་ལབ་ན། སྐྱེ་ཕུང་གཞི་གྱེས་བྱེད་དུས་ཙམ་པ་ཨ་ནི། སྐྱེ་ཕུང་གཞི་གྱེས་མར་གྱེས་འགྲོ་དུས་ཙམ་པ་ང་ཚོ་ཁམས་འདུས་དང་དེ་གའི་གྲུབ་དུས་ཙམ་པ་ཨ་ནི་དེ་ན་རིགས་རྫས་དེ་མར་རྒྱུད་འདེད་མར་ག་འདྲས་འགྲོ་གི་ཡོད་མེད་དེ་གའི་ཚང་མ་འབྲེལ་བ་ཆགས་བསྡད་ཡོད་རེད། བྱས་ཙང་དེ་རིང་ངའི་དམིགས་བསལ་བརྗོད་གཞི་དེ་རིགས་རྫས་སྒང་ལ་སློབ་ཁྲིད་བྱས་ཡིན། རིགས་རྫས་དེ་སྤྱིར་བཏང་ད་ང་ཚོ་སྐྱེ་དངོས་རིག་པའི་ནང་ལ་སློབ་ཚན་སྡེ་ཚན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ད་རིགས་རྫས་དེ་སྡེ་ཚན་མང་པོ་ཅིག་མཉམ་དུ་འབྲེལ་བ་ཐུག་བསྡད་ཡོད་རེད། བྱས་ཙང་ཨ་ནི་རིགས་རྫས་ཀྱི་རྣམ་གཞག་དེའི་ཐོག་ལ་ང་ཚོ་གིས་སྐྱེ་དངོས་རིག་པ་སྦྱངས་པའི་ཞོར་རིགས་རྫས་རྣམ་གཞག་དེའི་ཐོག་ལ་ང་ཚོ་གིས་དོ་སྣང་བྱས་དང་། ཨ་ནི་དེའི་སྒང་ལ་གོ་རྟོགས་སྤེལ་དེ་གའི་གོ་རྟོགས་ཤེས་ཡོན་དེ་གལ་ཆེན་པོ་རེད། ད་དེ་རིང་གཙོ་བོ་དེ་ངེད་ལ་རིགས་རྫས་སློབ་ཚན་ད་དང་ཤོས་དངོས་གཞི་འགོ་བཙུགས་ཡོད་ཙང་། ད་ང་ཚོ་རིགས་རྫས་ག་འདྲས་ཅིག་ཡིན་མིན་དང་དེ་འདྲའི་སྒང་ལ། ད་དེ་རིང་ངའི་བརྗོད་གཞི་གཙོ་བོ་དེ་ད་དེའི་ཟུར་ལ་གལ་ཆེ་བཞི་ཡོད། དེའི་སྒང་ལ་འགྲོ་རྒྱུ་དང་། དེ་ནས་རིགས་རྫས་དང་འབྲེལ་བ་ཡོད་མཁན་གྱི་གཏན་ཁྲིམས་ད་ལྟ་ལོ་གལ་ཆེ་གཉིས་ཡོད་རེད། ད་དེའི་སྒང་ལ་འགྲོ། དེ་རིང་དེ་ལྟ་སློབ་ཚན་དེ་ན་དེའི་སྒང་ལ་འགྲོ་ཡ་འབད་བརྩོན་བྱེད་ཀྱི་ཡིན། ད་རིགས་རྫས་ལབ་ན་ག་འདྲས་ཅིག་རེད་ཟེར་བ། ད་ང་ཚོ་ནམ་རྒྱུན་མང་ཆེ་ཤེས་གསལ་རེད་བ། རིགས་རྒྱུད་འདེད་སྟངས་དང་། ང་ཚོ་ཕ་མ་བུ་ཕྲུག་ཕར་ཚུར་ཕ་མ་ལས་བུ་ཕྲུག་སྐྱེ་ཡ་དང་། དེ་འདྲའི་སྒང་ལ་ང་ཚོ་རིགས་རྒྱུད་ཀྱི་ཨ་ནི་ཕ་མ་གཉིས་ལས་ཕ་གཅིག་གི་སྤུ་གུ་དེ་ལ་ཨ་ནི་གཅིག་གི་ཡང་ཕ་མ་དེ་གི་ཨ་ནི་ཡང་སྐྲ་དང་མིག་དང་དེ་འདྲ་འདྲ་བོ་བྱས། ཡང་གཅིག་གི་ཡང་སྤུ་གུ་དེ་ལ་ཕ་མའི་གི་ཡང་གཟུགས་པོ་རིང་ཚད་དང་དེ་གའི་ཁྱི་ཞིག་ལ་ཞུ་ར། ང་ཚོ་ནམ་རྒྱུན་ཁ་རྒྱུན་ལ་བསྡད་ཆོག་ཨོ་དེ་པ་ཕ་ཨ་མ་གཉིས་ཆ་པ་ལགས་ཨ་མ་ལགས་གཉིས་ཆ་འདྲ་བོ་ཞེ་དྲག་མི་འདུག་ཡང་ཨ་ཞང་འདྲ་འདུག་ལབ་རོགས་དང་། ཡང་མཚམས་མཚམས་དེ་སྤོ་བོ་གི་རིགས་སྤོ་བོ་བྱེད་སྟངས་དང་སྤོ་བོའི་བསྡད་སྟངས་དང་ཡང་ལབ་སྟངས་དང་། འདི་རིགས་རྒྱུད་དེ་ནི་དེའི་འདྲ་བོ་འདུག་ལབ། འོ་འདི་ཁྱད་ཆོས་དེ་གི་གཙོ་བོ་ག་འདྲས་སླེབས་ཡོད་རེད་ཟེར་བ། དེའི་ཁྱད་ཆོས་དེ་གའི་ཚང་མ་ལོ་ང་ཚོ་རིགས་རྫས་རྒྱུད་འདེད་ཀྱི་བརྒྱུད་རིམ་ཤེས་པས་ན་འདི་ཁྱད་ཆོས་འགྲོ་སྟངས་དེ་ང་ཚོ་ཤེས་ཀྱི་རེད། སྤྱིར་བཏང་སྔོན་མ་མི་དེ་གའི་ཁ་སྔོན་མ་ད་ཚན་རིག་མ་དར་སྔོན་དང་སྐྱེ་དངོས་ཚན་རིག་དང་དེ་གའི་མ་དར་སྔོན་ལ་མི་ཚང་མས་ཀྱི་དེ་རྒྱུད་འདེད་འགྲོ་སྟངས་ཡོད་ར། ཧེ་རི་ཌི་ཊི་མར་འགྲོ་སྟངས་དེ་ཁོ་ཚོས་རོབ་ཅིག་གནས་ལུགས་མགོ་མ་ཚོས་ནས་རོབ་ཁོ་ཚོ་གི་མགོ་ཚོས་ནམ་རྒྱུན་འཚོ་བའི་ནང་ལ་མགོ་ཚོས་བསྡད་ཡོད་རེད། དམིགས་དཔེ་ཆ་བཞག་པ་ཡིན་ན་ཞིང་པ་དེ་གའི་གི་ཞིང་ལས་བཏབ་དུས་ཙམ་པ་སྟོན་ཐོག་དང་དེ་གའི་ཞིང་ལས་སོན་ཡར་མར་ཁོ་ཚོ་སེལ་སྟངས་དང་། ཡང་ཨ་ནི་འབྲོག་པ་དང་དེ་གའི་ཡང་སེམས་ཅན་ཕར་ཚུར་སྒོ་ཕྱུགས་སེམས་ཅན་ཁ་ཤས་དེ་སེམས་ཅན་ཁྱད་ཆོས་ཡག་ག་ཡག་ག་དེ་གའི་ཕར་ཚུར་མཉམ་བསྲེས་བྱས་ནས་སྤུ་གུ་དེ་མར་སྤུ་གུ་སྐྱེ་བཅུག་ཡས་དང་དེ་གའི་ཚང་མ་ལུགས་སྲོལ་དེ་འགྲོ་བསྡད་ཡོད་རེད། དེའི་རྒྱབ་ལ་ངང་ཚུལ་དེའི་རྒྱབ་ལ་ལས་ཚུལ་བྱེད་སྟངས་ག་འདྲས་བྱེད་མིན་དང་། ཚན་རིག་གི་དེའི་རྒྱབ་ལ་ལྟ་ཕྱོགས་ག་འདྲས་བྱེད་མིན་དེ་གའི་མགོ་ཚོས་ཀྱི་ཡོད་མ་རེད་བ། བྱས་ཙང་ད་ཕྱིས་སུ་ཨ་ནི་སྐྱེ་དངོས་ཚན་རིག་མར་དར་ནས་དེ་གའི་ཞིབ་ཕྲ་ད་ང་ཚོ་ཚོས་ཕུང་གི་འགྲོ་སྟངས་དང་། སྐྱེ་ཕུང་གཞི་གྱེས་འགྲོ་སྟངས་དེ་གའི་གནས་ལུགས་དེ་གའི་ང་ཚོས་མགོ་ཚོས་དུས་དེ་གའི་རང་བཞིན་གྱི་འབྲེལ་བ་བཏགས་ཐུབ་ནས་གཞི་ནས་ཧ་གོ་ཡ་བྱུང་། ད་དེ་གའི་རྒྱུ་མཚན་ག་ཅི་ནས་དེ་གའི་ཕར་ཚུར་ཁྱད་ཆོས་དམིགས་བསལ་དེ་གའི་ཨ་ནི་སྐྱེ་རབས་ནས་སྐྱེ་རབས་མར་ཨ་ནི་བུ་རྒྱུད་ལ་མར་འདེད་འགྲོ་ཡ་དེ་ག་འདྲས་བསྡད་ཡོད་མེད་གཞི་ནས་ཧ་གོ་རེད། ད་ང་ཚོ་རིགས་རྫས་ཀྱི་རྣམ་གཞག་སྒང་ལ་བཤད་དུས་ཙམ་པ། སྤྱིར་བཏང་ང་རང་ཚོ་མི་དང་སྐྱེ་དངོས་སུ་ཡིན་ནའི་ཁྱད་ཆོས་གཙོ་བོ་དེ་ག་ལབ་ན་སོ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 ་གི་སྐྱེ་འཕེལ་བྱེད་ཀྱི་ནུས་པ་དེ་རེད། སྐྱེ་འཕེལ་བྱེད་དུས་ཙམ་པ་སོ་སོ་སྐྱེ་འཕེལ་བྱེད་མང་ཆེ་སོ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 ་རིགས་མཐུན་པ་སྐྱེ་འཕེལ་བྱེད་མ་གཏོགས་རིགས་མ་མཐུན་པ་ཡང་ཅིག་མི་དང་སེམས་ཅན་ཕར་ཚུར་མཉམ་འབྲེལ་བྱས་ནས་སྐྱེ་འཕེལ་བྱས་ནས་ཡོང་སྲིད་ཡོང་མ་སྲིད་ཡ་འདི་རེད་བ། རིགས་མཐུན་པ་མཉམ་དུ་སྐྱེ་འཕེལ་བྱེད། སྐྱེ་འཕེལ་བྱས་ནས་བུ་ཕྲུག་སྐྱེ་རྒྱུ་དེ་ག་ལས་ཡང་མི་གཞན་པ་དང་མ་འདྲ་སོ་སོ་དང་སོ་སོའི་ནང་ཚགས་དང་འདྲ་སྐྱེ་དང་འདི་མ་ཁྱད་གཞི་འདོན་དགོས་འདོན་ཡོང་ཡ་དེ་གི་ཚང་མ། ད་དེ་གའི་རིགས་རྫས་རྣམས་རིགས་རྫས་ལ་རྒྱུ་རྐྱེན་ལ་ཐུག་བསྡད་ཡོད་རེད། དེ་ནས་ད་བྱས་ཙང་རྒྱུད་འདེད་རང་བཞིན་ལབ་ཡ་དེ་ག་རེ་ལབ་ན་སྐྱེ་རབས་གཅིག་ནས་སྐྱེ་རབས་གཞན་ལ་ཁྱད་ཆོས་དམིགས་བསལ་དེ་གའི་མར་ད་འདི་བརྒྱུད་ནས་མར་འགྲོ་ཐུབ་ཡ་དེ་ལ་ཨ་ནི་རྒྱུད་འདེད་ཀྱི་རང་བཞིན། ཨིན་སྐད་ཐོག་ཞུས་ན་ཧེ་རི་ཌི་ཊི་ཟེར་བ། ད་ང་ཚོ་དེ་རིང་ད་རིགས་རྫས་ནང་བརྗོད་གཞི་འགྲོ་དུས་ཙམ་པ་གཙོ་བོ་ད་ང་ཚོ་འདི་སྒང་འགྲོ་གི་རེད་བ། རྒྱུད་འདེད་རང་བཞིན། ད་རྒྱུད་འདེད་རང་བཞིན་དེ་བྱེད་ཕྱོགས་དེ་ག་འདྲ་ལབ་ན། ཨ་ནི། ད་སྔོན་མ་མི་མང་ཆེ་གིས་རྒྱུད་འདེད་རང་བཞིན་དེ་བྱེད་ལུགས་བྱེད་སྟངས་དེ་གི་ད་ལས་ཚུལ་གང་དེ་མ་ཧ་གོ་མ་རེད། ད་དེའི་སྐོར་ལ་རོབ་ཤེས་ཀྱི་ཡོད་རེད། ད་ཁོང་ཚོ་འཚོ་བའི་ནང་འཚོ་བ་སྐྱེལ་དུས་ཙམ་པ་དེ་གི་འཚོ་བའི་བརྒྱུད་རིམ་ནང་ལ་གང་ཚ་བྱེད་སྟངས་ཤེས་ཀྱི་ཡོད་རེད། ད་དེའི་རྒྱབ་ལ་ཚན་རིག་གི་རྒྱབ་ལྗོངས་དང་དངོས་གནས་ཀྱི་ལས་ཚུལ་དེ་གི་ཁོང་ཚོ་ཧ་གོ་མེད་ཙང་ད་དེ་གི་རྟོགས་ཐུབ་ཡོད་མ་རེད། ད་ཡིན་ནའི། སྔོན་མ་དུས་ཚོད་ལ་ད། ག་ལ་ང་ཚོ་འདི་གི་དམིགས་བསལ་གྱི་རིགས་རྫས་རྣམ་གཞག་དང་། ཨ་ནི་སྐྱེ་ཕུང་གཞི་སྐྱེ་དང་ཚོས་ཕུང་དང་འདི་གི་རྣམ་གཞག་འདི་གི་ཐོག་ལ་མ་སླེབས་སྔོན་ལ་ད་མི་མང་ཆེ་གིས་ད་དེའི་དུས་ཚོད་སྒང་ལ་མང་ཆེ་ག་རེ་བསམ་གྱི་ཡོད་ལབ་ན། ཨ་ནི་རིགས་སད་འདི་ག་ལབ་ན། ད་ང་ཚོ་འདི་ན་ཡོད་པ་ནང་བཞིན་ད་ཕ་མ་གཉིས་ད་ནི་ཕ་མ་དེ་གཅིག་ཨ་མ་དེ་སྐྲ་ནག་པོ་བྱས་གཅིག་དེ་སྐྲ་སེར་པོ་ཡིན་ན་སྤུ་གུ་ཡང་སྐྲ་འདི་ལྗང་ནག་འདྲ་ཞིག་སྐྱེ་ཡས་ཀྱི་འདི་blending theory ལབ་ཡོད་དོ། Blending hypothesis ལབ་ད་བསྲེས་སྦྱོར་ཁྱད་གཞི་ཡིན་རྒྱུ། འདི་རིགས་ཅིག་ཚོད་དཔག་བྱེད་ཀྱི་ཡོད་རེད། ད་ཚོན་ཁྲ་དམར་པོ་དང་ལྗང་གུ་འདྲ་ཞིག་རྣམ་རྟོག་སད་པས་ནས། ཚོན་ཁྲ་གཞན་པ་འདི་འདྲ་གཉིས་ཆ་བསྲེས་ནས་བསྲེས་སྦྱོར་གྱི་ཁྱད་ཆོས་ཡོད་རྒྱུ་ཅིག་རེད་བསམ་གྱི་ཡོད་རེད། ད་རིགས་རྫས་ཡིན་ནའི་ཕྱིས་སུ་དངོས་གནས་བྱས་ན་འདི་འདྲ་ཞིག་ཡོད་མ་རེད། ག་ལབ་ན་ད་འདི་ན་ཆ་བཞག་པ་ཡིན་ན། ཕ་མ་གཉིས་འདི་བསྲེས་པ་ཡིན་ན་གཅིག་སྐྲ་སེར་པོ་དང་གཅིག་ནག་པོ་བསྲེས་པ་ཡིན་ན། ཁོ་གཉིས་གཉིས་སྤུ་གུ་དེ་བུ་རབས་དང་པོ་དེ་མི་རྒྱུད་དང་པོ་དེ་གི་ཚང་མ་མགོ་སེར་པོ་རྐྱང་རྐྱང་མ་སྐྱེས་པ་ཡིན་ནའི་མི་རྒྱུད་གཉིས་པ་ནང་ལ་སྐྲ་ནག་པོ་འདོན་དགོས། འོ་དེ་རྒྱུ་མཚན་ག་རེ་རེད་བ། དེ་འདྲའི་དོན་གྱི་གནས་ལུགས་འདི་འདོན་ཡོང་དུས་ཙམ་པ་ཨ་ནི་སྔོན་མ་མི་དེ་གི་ང་ཚོ་བསྲེས་སྦྱོར་གྱི་བརྒྱུད་རིམ་ལ་ནི་blending བྱེད་སྟངས་འདི་གའི་སྒང་ལ་ང་ཚོ་ད་རྦད་དེ་རྨོངས་པ་སེལ་ནས་ད་འདི་གའི་མ་རེད་མི་འདུག་ཟེར་བ། ད་འདི་ག་ལ་རྒྱུ་མཚན་ལོགས་ཀ་འདུག་ལབ་ནས་གཞི་ནས་མི་གིས་ད་དེ་འདྲའི་ཧ་གོ་ཡ་འགོ་བཙུགས་རེད། བྱས་ཙང་ཕྱིས་སུ་ད་ང་ཚོ་རིགས་རྫས་རྣམ་གཞག་དེ་འགྲེལ་བཤད་བརྒྱབ་པའི་ང་ཚོ་རིགས་རྫས་རྣམ་གཞག་སྒང་ལ་སློབ་ཚན་སྦྱངས་པའི་གཞུག་གུ་ཁུངས་གཏུགས་ས་དེ་ང་ཚོ་སྐུ་ཞབས་མེན་ཌལ་གྱི་གཏན་ཁྲིམས་ཁ་ཤས་བཞག་རྒྱུ་དང་ཁོ་རང་གི་དེ་འདྲ་བདེན་དཔང་དེ་གའི་ཚང་མ་ཁོ་རང་གི་གཏན་ཁྲིམས་ལ་དཔག་པའི་བདེན་དཔང་བཞག་རྒྱུ། འོ་འདི་ག་ལ་གལ་ཆེན་པོ་ཐུག་བསྡད་ཡོད་རེད། ད་སྐུ་ཞབས་མེན་ཌལ་ང་ཚོ་རིགས་རྫས་རྣམ་གཞག་ལ་དཔྱད་ཞིབ་དུས་སྐུ་ཞབས་མེན་ཌལ་གྱིས་དཔྱད་ཞིབ་གནང་རྒྱུ་འདི་ག་ལ་གལ་ཆེ་ཤོས་ཁུངས་གཏུགས་ཡས་གལ་ཆེ་ཤོས་ཆགས་བསྡད་ཡོད་རེད། བྱས་ཙང་མེན་ཌལ་གྱི་སྔོན་མ་མེན་ཌལ་གྱི་སྔོན་ལ་ང་ཚོ་གི་ད་ང་ཚོ་ལ་ནི་འདི་འདྲའི་བསམ་བློ་འཁོར་བསྡད་ཡོད་རེད་བ། ང་ཚོ་རྒྱུད་འདེད་བརྗེ་རིམ་སྒང་ལ་རིགས་རྒྱུད་འདེད་དུས་ཙམ་པ་འདི་འདྲ་ཅིག་འགྲོ་གི་ཡོད་རེད་བསམ། རིགས་སད་འདི་འདྲ་འགྲོ་གི་ཡོད་རེད་བསམ་གྱི་ཡོད་རེད། ཡིན་ནའི་སྐུ་ཞབས་མེན་ཌལ་གྱིས་དུས་རབས་19འི་ནང་ལ་ཁོ་རང་གིས་དཔྱད་ཞིབ་བྱས་འགོ་བཙུགས་དུས་ཙམ་པ་ཁོ་རང་གིས་ཞིབ་འཇུག་བྱེད་དུས་ཙམ་པ་ད་ཁོ་རང་གིས་འདིའི་ནང་རིགས་རྫས་རྒྱུད་སྟངས་འདི་ནང་ལ་རྐྱེན་ངེས་ཅན་གྱི་རྐྱེན་ཞིག་འདུག་ཟེར་བ། རྐྱེན་ཁེར་ཚུགས་ཅན་ཞིག་ཨིན་ཇི་མ་སོང་ནས་unit factor ལབ་ཡོད་དེ། དེ་གི་རྐྱེན་དེ་གིས་ཨ་ནི་ཁོ་སྐྱེས་རབས་ནས་སྐྱེས་རབས་ལ་མར་འདེད་འགྲོ་ནས་དེ་གི་ཁྱད་གཤིས་ཁྱད་ཆོས་དང་ཁྱད་གཤིས་ཚང་མ་རྐྱེན་དེ་གིས་འཁྱེར་འགྲོ་གི་ཡོད་པ་སྐུ་ཞབས་མེན་ཌལ་གྱིས་ཨ་ནི་ལྟ་ཞིབ་ལས་ཨ་ནི་ཤེས་རྟོགས་བྱུང་བ་རེད། བྱས་ཙང་ད་དེ་འདྲ་ཡིན་ཙམ་པ་སྐུ་ཞབས་མེན་ཌལ་གྱི་རྐྱེན་གྱིས་ཤེས་རྟོགས་བྱུང་བ་ལས་ང་ཚོ་ལ་ནི་བུ་ཕྲུག་དེ་ཕ་མ་གཉིས་ནས་རིགས་རྫས་གཅིག་གཅིག་གཅིག་མར་དེད་ནས་བུ་ཕྲུག་དེ་ལ་ཕ་མ་གཉིས་ཀྱི་རིགས་རྫས་རེ་རེ་མར་རག་རྒྱུ་དེ་བུ་ཕྲུག་དེ་ལ་ཚང་བསྡད་པ་ཅིག་དེ་འདྲ་གི་ཅིག་བློ་ཁ་རོ་ཅིག་སླེབས་རེད། ད་ཕྱིས་སུ་སྐུ་ཞབས་མེན་ཌལ་གྱིས་དངོས་སུ་ཨ་ནི་རིགས་རྫས་རྣམ་གཞག་སྒང་ལ་ད་འདི་ཞིབ་འཇུག་བྱེད་དུས་ཙམ་པ་ཁོ་རང་གིས་ད་དེའི་དུས་ཚོད་སྒང་ལ་ད་རྩི་ཤིང་འདྲ་མ་འདྲ་སྒང་ལ་ཞིབ་འཇུག་བྱེད་ཆོག་གི་ཡོད་རེད་དེ། ཡིན་ནའི་ཁོ་རང་གིས་དམིགས་སུ་བཀར་ནས་ང་ཚོ་སྲན་མ་སྒང་ལ་རྩི་ཤིང་སྲན་མའི་སྒང་ལ་ཨ་ནི་ཁོ་རང་གི་རིགས་རྫས་རྣམ་གཞག་དེ་ཁོ་རང་གིས་འདི་བྱས་རེད་བ། དཔྱད་ཞིབ་ཀྱི་གཞི་གཙོ་བོ་དེ་སྲན་མའི་སྒང་ལ་བཞག་ནས་གཞི་བྱས་རེད། དེ་ཡང་ཁོ་རང་གིས་ད་ལོ་ངོ་བཅུ་ཕྲག་མང་པོ་ཅིག་ཨ་ནི་སྲན་མའི་སྒང་ལ་རྒྱུད་འདེད་བྱེད་སྟངས་རྒྱུད་འདེད་རང་བཞིན་དེ་ག་འདྲ་ག་འདྲ་ཡིན་མིན་ད་ལོ་བཅུ་ཕྲག་མང་པོ་ཞིག་སྲན་མའི་སྒང་ཉམས་ཞིབ་བྱས། དེའི་དུས་ཚོད་སྒང་ལ་ཁོང་གིས་ད་ཚོས་ཕུང་ལ་ད་ང་ཚོ་ཁྲོ་མོ་ཛོམ་ར་ཁྲོ་མོ་ཛོམ་གྱི་འགྲོ་སྟངས་དང་སྐྱེ་ཕུང་གཞི་སྐྱེ་ལབ་འདུག་ད་ལྟ་མི་ཡོ་སིས་འགྲོ་སྟངས་དེ་གའི་སྒང་ལ་ཁོ་རང་གི་གོ་རྟོགས་རྒྱས་རྒྱས་ཡོད་མ་རེད། ཡིན་ནའི་གོ་རྟོགས་མེད་པའི་ནས་ཁོ་རང་གིས་སྲན་མའི་སྒང་ལ་བརྟག་དཔྱད་བྱས་ནས་ཕྱིས་སུ་ཁོ་རང་གིས་བརྟག་དཔྱད་བྱས་པའི་བརྒྱུད་རིམ་ལ་དཔག་པའི་ང་ཚོ་ཁམས་འདུས་བྱེད་དུས་ཙམ་པ། ཁམས་འདུས་བྱེད་དུས་ཙམ་པ་ཕ་མ་གཉིས་ཀྱི་ཨ་ནི་རིགས་རྫས་མར་རྒྱས་འགྲོ་ཡ་དང་རྒྱས་སྟངས་ལ་དེ་ག་འདྲ་མེད་ད་ཁོ་རང་གི་བརྒྱུད་ནས་གསར་རྙེད་བྱུང་བ་རེད། བྱས་ཙང་ཨ་ནི་འདི་ན་ཡོད་པ་ནང་བཞིན་སྐྱེ་དངོས་ཀྱི་རྒྱུད་འདེད་རང་བཞིན་ནང་སོ་ད་ལོ་ངོ་སྟོང་ཕྲག་མང་པོ་སྔོན་ནས་ཤེས་ཀྱི་ཡོད་རེད་ཟེར་བ། ཡིན་ནའི་1966ལ་སྐུ་ཞབས་མེན་ཌལ་ཁོ་རང་གིས་དཔྱད་ཞིབ་བྱས་ནས་ད་ཞིབ་འཇུག་བྱས་ནས་ཞིབ་འཇུག་ཐོག་མ་དེ་དཔྱད་རྩོམ་འདྲ་བོ་དེ་བཏོན་ཡ་དེ་དེ་དུས་རེད་བ། དེ་དུས་ནས་བྱས་གཞི་ནས་ད་རྒྱུད་འདེད་རྒྱུད་སྤེལ་བྱས་ཏེ་རྒྱུད་འདེད་རང་བཞིན་ནང་ལ་ཨ་ནི་རྐྱེན་གཅིག་རྐྱེན་ཁེར་ཚུགས་ཅན་གཅིག་མར་བརྒྱུད་ནས་འགྲོ་གི་ཡོད་པ་དང་། དེའི་བརྒྱུད་ནས་འགྲོ་དུས་ཙམ་པ་ཁམས་འདུས་གྲུབ་དུས་ཙམ་པ་ཨ་ནི་དེའི་ནང་ལ་ཕ་མའི་ཡི་རིགས་རྫས་དེ་མར་དབྱེ་འབྱེད་འགྲོ་གི་ཡོད་པ་ད་དེ་གའི་ཚང་མ་རིམ་པ་རིམ་པ་བྱས་ནས་ཨ་ནི་མར་འདི་ཤེས་ཡ་འགོ་བཙུགས་རེད། ཨ་ནི་བྱས་ཙང་སྔོན་ལ་གོང་ཞུས་པ་ལབ་པ་ནང་བཞིན་རེད། ད་དེའི་དུས་ཚོད་སྒང་ལ་ཨ་ནི་སྐུ་ཞབས་མེན་ཌལ་གྱིས་ད་ཚོས་ཕུང་དང་ཨ་ནི་སྐྱེ་དངོས་དེ་གཞི་སྐྱེ་དང་དེ་འདྲའི་སྒང་ལ་རྒྱས་རྒྱས་གོ་རྟོགས་ཡོད་མ་རེད་དེ། ཡིན་ནའི་ཁོ་རང་གིས་ད་དཔྱད་ཞིབ་ཀྱི་མར་དཔྱད་ཞིབ་བྱེད་དུས་ཙམ་པ་ཁོ་རང་གིས་མཐའ་སྡོམ་བརྒྱབ་པ་དེ་ཁམས་འདུས་ཆགས་དུས་ཙམ་པ་དེ་འདྲ་ཞིག་ང་ཚོ་བརྒྱུད་རིམ་དེ་དབྱེ་འབྱེད་བྱས་ནས་རྒྱས་འགྲོ་ཡ་དེ་གས་ད་ཁོ་རང་གིས་དེ་ནི་མར་མཐའ་སྡོམ་གནང་རེད་བ། ཨ་ནི་ཁོ་རང་གི་སྲན་མ་ད་ལྟ་སྲན་མ་ལྡུམ་རའི་ནང་ལ་སྲན་མ་ད་དམིགས་བསལ་གྱི་སྲན་མའི་རིགས་ནང་ལ་ད་Pisum sativum ལབ་ཤག་Pisum sativum དེའི་སྒང་ལ་ཁོ་རང་གིས་ཨ་ནི་དེ་དཔྱད་ཞིབ་གནང་བ་བྱས། འོ་དེ་འདྲས་གནང་། ཨ་ནི་ཁོ་རང་གིས་དེའི་དུས་ཚོད་སྒང་ལ་ད་སྐྱེ་ཕུང་གཞི་སྐྱེས་དང་ཕྲ་ཕུང་དང་མར་ཚོས་ཕུང་དང་དེ་འདྲས་སྒང་ལ་ཁོ་རང་གོ་རྟོགས་ཡོད་མ་རེད་དེ། ཁོ་རང་གིས་ཨ་ནི་མེན་ཌལ་གྱི་རྒྱུད་འདེད་རང་བཞིན་ནང་ལ་ཨ་ནི་རྩ་དོན་དང་འབྲེལ་བ་བཏགས་ནས་དེའི་ཐུན་མོང་གི་འབྲེལ་བ་ངོས་འཛིན་ནས་ཕ་མ་ནས་བུ་ཕྲུག་ལ་རིགས་རྒྱུད་འདེད་ཀྱི་ག་འདྲས་བྱེད་ཕྱོགས་དང་དེ་གའི་ཚང་མ་ལ་ཨ་ནི་ཁོ་རང་གིས་ལམ་སྟོན་གནང་འདུག་བ། རྩ་འཛིན། འོ་དེ་བྱས། ད་གཙོ་བོ་སྔོན་ལ་ད་ང་ཚོ་སྐུ་ཞབས་མེན་ཌལ་གྱི་ད་ལྟ་ཞིབ་འཇུག་བརྒྱུད་ནས་ང་ཚོ་འདི་གའི་ད་རིགས་རྫས་རྒྱུད་འདེད་བྱེད་སྟངས་འདི་གའི་ཐོག་ལ་ད་ང་ཚོ་ཧ་གོ་ར། ད་ཡིན་ན་སྔོན་ལ་སྐུ་ཞབས་མེན་ཌལ་ཁོ་རང་གི་སྐོར་ང་ཚོ་ལོ་རྒྱུས་རོབ་ཞིག་བལྟས་པ་ཡིན་ན། ཨ་ནི་ཁོ་རང་འདྲ་བོ་ཡིན་ན་1822་ལོ་ལ་ཁོ་རང་སྐུ་འཁྲུངས་འདུག་ཨ། ཁོ་རང་སྐུ་འཁྲུངས་པ་བྱས། དེའི་འཁྲུངས་ས་ག་ལ་ནི་ད་ལྟ་ང་ཚོ་དཀྱིལ་ཤར་ཡུ་རོབ་ནང་ད་ཧེ་ཛན་ཌོར་ཕ་ལབ་ཞིག་འདུག་ཨ། ཧེ་ཛན་ཌོར་ཕ་ལ་ཁོ་རང་མི་ཚང་ད་ཉམ་ཆུང་སྐྱོ་ཕལ་པ་ཞེ་པོ་ཅིག་ལ་ཁོ་རང་སྐུ་འཁྲུངས་ཡིན་ས་རེད། ད་དེ་ནས་སྐུ་འཁྲུངས་ནས་ཁོ་རང་ད་སློབ་གྲྭའི་དུས་ཚོད་སྒང་ལ་ནི་སློབ་སྦྱོང་དང་དེ་འདྲས་ད་སྤུ་གུ་ནང་སློབ་སྦྱོང་དང་དེ་གའི་རྩེ་ཕུད་གྲས། ཁོ་རང་རྩེ་ཕུད་གྲས་རེད་ཤག་ཕྱིས་སུ་ཁོ་རང་1843་ལོ་ལ། ད་དེ་གའི་ཚེས་གྲངས་གལ་ཆེ་འགྲོ་ཞུ་ར། 1843་ལོ་ལ་ཁོ་རང་ད་སེན་ཐོ་མཱས་ལབ་འདུག་བ། སེན་ཐོ་མཱས་ཨོ་གུ་སི་ཊིན་ལབ་ཀྱི། ཨོ་གུ་སི་ཊིན་མོ་ན་སི་ཊི་རི་ལ་ཁོ་རང་དེའི་དགོན་པའི་ནང་ལ་ད་ཁོ་རང་བཞུགས་པ་རེད། དགོན་པའི་ནང་ལ་བཞུགས། དགོན་པའི་ནང་བཞུགས་དུས་གཞི་ནས་ཁོ་རང་ལ་དེ་དུས་མཚན་སྙན་ག་རེ་ཐོབ་ལབ་ན། ད་ལྟ་གྷི་རེ་གོ་ལབ་ཤོག་ར། དེ་གྷི་རེ་གོ་མེན་ཌལ་ལབ་ནི་ང་ཚོས་ནམ་རྒྱུན་སྐུ་ཞབས་གྷི་རེ་གོ་མེན་ཌལ་ལབ་དེ། གྷི་རེ་གོ་ལབ་དེ་ཁོ་རང་གིས་ང་ཚོ་དེ་དགོན་པའི་ནང་བཞུགས་ནས་ང་ཚོ་ད་རབ་བྱུང་གི་མིང་འདྲ་བོ་ཅིག་རེད་ཤག་གྷི་རེ་གོ་ལབ་དེ། འོ་དེ་དུས་ཁོ་རང་ལ་མཚན་སྙན་ཐོབ་ཤག་ར། འོ་དེ་མཚན་སྙན་དུ་བཞེས། དེ་ནས་ཁོ་རང་1843་ལོ་ལ་འོ་དེ་བཞུགས། དེ་ནས་ག་ལ་ན་1849་ལོ་ལ་ཁོ་རང་། 49་ལོ་ལ་ད་ཁོ་རང་ད་སྤྱིར་བཏང་དགོན་པའི་ནང་ལ་འདིར་གཅིག་ཁོ་རང་དགོན་པའི་གི་སློབ་སྦྱོང་དང་ད་དགོན་པའི་ཆོ་ག་བྱས། ད་དེ་འདྲ་ག་ལ་སློབ་སྦྱོང་གནང་དེ་རེད། སྤྱིར་ན་1849་ལོ་ལ་ཁོ་རང་དགོན་པ་ནས་མར་དགོན་པའི་གི་མཆོད་གནས་ནས་མར་ལས་གནས་ནས་བབས་ནས། ཁོ་རང་དེ་དུས་ལས་གནས་ནས་བབས་འདུག་ཨ། ལས་གནས་ནས་བབས་ནས། འདི་ནས་1851་ནས་བྱས་1853་བར་དུ། ཨ་ནི་ཁོ་རང་ད་ལྟ་ཝི་ན་ལ་ཨོ་སི་ཀྲི་ཡ་ལ་གི་ཝི་ན་ལ་ཡི་གཙུག་ལག་སློབ་ཆེན་སྒང་ལ་ད་ཁོ་རང་གི་དམིགས་བསལ། ཨ་ནི་ད་དམིགས་བསལ་ཁོ་རང་གི་ག་ལ་ན་སློབ་སྦྱོང་འདི་སྒང་ལ་གནང་རེད། ད་བྲིས་མ་འོ་ཅག་དུས་ཚོད་ཟ་བ་ད། ད་དེའི་དུས་ཚོད་ལ་ཁོ་རང་གི་དམིགས་བསལ་ད་ལྟ་ཨ་ནི་ད་ལྟ་དངོས་ཁམས་རིག་པ་དང་ཨ་ནི་ཡང་འདི་སྒང་ལ་སྐྱེ་དངོས་སྒང་ལ་སློབ་སྦྱོང་གནང་། དེ་ནས་ཁོ་རང་གིས་1853་ནས་སློབ་སྦྱོང་གནང་སྟེ། 1856་ལོ་ལ་ཁོ་རང་། 56་ལོ་ལ་ཁོ་རང་། 63་ཚར་ནས་64་ལ་ཚུར་སྦར་ནོ་ལ་ནི་ད་ལྟ་འདི་སེན་ཐོ་མཱས་སྦར་ནོ་ལ་ཚུར་འཁོར། དེ་ནས་སྦར་ནོ་ལ་ལོ་11་ལྷག་ཁོ་རང་གིས་ད་ཁོ་རང་གིས་གང་སྦྱངས་བཞག་པ་དེ་གའི་སློབ་སྦྱོང་དེ་མར་སློབ་ཕྲུག་ལ་སློབ་ཁྲིད་གནང་བྱས། དེ་ནས་སློབ་ཕྲུག་གནང་ནས་ལོ་11་ལྷག་བཞུགས་འདུག་ཨ། 11་ལྷག་བཞུགས། དེ་ནས་1846་ལོ་ལ་ཁོ་རང་གིས་ད་ཐོག་མ་སྲན་མའི་སྒང་ལ་ད་ག་ལ་བར། 56་ལོ་རེད་ཤག་ཐོག་མར་སྲན་མའི་སྒང་ལ་ད་ཁོ་རང་གིས་བརྟག་དཔྱད་བྱེད་ཡ་འགོ་བཙུགས་ཤག་བརྟག་དཔྱད་བྱེད་ཡ་འགོ་བཙུགས། ད་དེའི་སྒང་ལ་བརྟག་དཔྱད་བྱེད་ཡ་སྒང་ལ་མཐུན་འགྱུར་དང་གཅིག་ཨ་ནི་རོ་གཅིག་འདི་རོ་ད་རོ་སྐྱོར་ཚང་མ་ཨ་ནི་ད་དགོན་པ་རང་ནས་མཐུན་འགྱུར་རོགས་རམ་མང་པོ་ཞིག་རག་ཤག་ཁོ་རང་ལ། 1886་བར་དུ་ད་1886་མར་68་རེད་དོ། 1868་བར་དུ། 68་བར་དུ་ཁོ་རང་གིས་ད་68་ལ་ཁོ་རང་གི་དགོན་པའི་མཁན་པོ་ཆགས་འདུག་མཁན་པོ་མ་ཆགས་བར་དུ་དེའི་བར་དུ་ཁོ་རང་གིས་ད་སྲན་མ་རང་སྒང་ལ་རྒྱུད་འདེད་བྱེད་རིམ་ཉམས་ཞིབ་རྐྱང་རྐྱང་གནང་ནས། དེའི་བརྒྱུད་རིམ་དང་1866་བར་དུ་ལ་ཁོ་རང་གིས་དཔྱད་གཞི་མང་པོ་ཅིག་ཁོ་རང་གིས་ཨ་ནི་གཏན་འཁེལ། ད་ལྟ་རྒྱུད་འདེད་རང་བཞིན་སྒང་ལ་རིགས་རྫས་ཀྱི་རྒྱུད་འདེད་རང་བཞིན་སྒང་ལ་ཁོ་རང་གིས་ཨ་ནི་ལོ་མང་པོ་ཞིག་གཏན་འཁེལ་མང་པོ་ཅིག་ཁོ་རང་གིས་གཏན་ལ་ཕབ་པ་རེད། ད་ཁོ་རང་གི་ལོ་རྒྱུས་རོབ་བྱས། 1884་ལོ་ལ་ཁོ་རང་ཨ་ནི་ཅིག་སྙུང་གཞི་འདྲ་བོ་ཅིག་སྙུང་གཞི་ཉིད་བཞེས་ནས་ཨ་ནི་ཁོ་རང་འདས་གྲོངས་སུ་གྱུར་འདུག་ད་ཡིན་ནའི་ད་མེན་ཌལ་ད་གལ་ཆེ་ཤོས་དེ་དེ་ལས་གལ་ཆེ་དེ་ག་རེ་ལབ་ན། མེན་ཌལ་གྱིས་སྐུ་ཞབས་མེན་ཌལ་གྱིས་ཁོ་རང་གི་ད་ལྟ་སྔོན་མ་ང་ཚོ་ད་ལྟ་ཚོས་ཕུང་གཞི་སྐྱེས་དང་མ་ཚོས་ཕུང་དང་ཨ་ནི་སྐྱེ་དངོས་གཞི་སྐྱེས་དང་ད་ཕྲ་ཕུང་དང་དེ་གའི་གི་རིག་གནས་དེ་གའི་མ་དར་སྔོན་ལ་ཁོ་རང་གིས་དེ་དུས་རིགས་རྒྱུད་རྒྱུད་འདེད་རང་བཞིན་སྒང་ལ་ཞིབ་འཇུག་བྱས་ནས་ད་ལམ་ལྷོང་ཡག་པོ་བྱུང་ར། ད་ལམ་ལྷོང་བྱུང་ཡས་འདི་གའི་རྒྱུ་མཚན་མང་པོ་ཅིག་ལ་ཐུག་བསྡད་ཤག་ར། སྐུ་ཞབས་མེན་ཌལ་ཁོ་རང་ད་དེའི་དུས་ཚོད་སྐོར་གཅིག་ནས་སྐུ་ཞབས་ཁོ་རང་འདི་ཞིབ་འཇུག་གནང་དུས་ཙམ་པ་ཁོང་གིས་ག་དུས་ནས་ཚད་འཇལ་དང་ད་འདི་ཚད་འཇལ་དང་ཨ་ནི་འདི་རྩིས་ཀྱི་བརྒྱུད་ནས་ཁོ་རང་གིས་ག་དུས་ནས་ཉམས་ཞིབ་གནང་བ་བྱས། དེ་མ་ཟད་ཁོ་རང་གིས་ག་ཅི་ལབ་ན་ཨ་ནི་དམིགས་བསལ་སྲན་མ་དང་ སྲན་མ་གདམ་དགོས་རྒྱུ་མཚན་ག་རེ་ཟེར་བ། སྲན་མ་ད་དེའི་དུས་ཚོད་ག་ལ་ནི་རྩི་ཤིང་མང་པོ་འབྱོར་ཏེ་རྩི་ཤིང་ག་བ་ལ་ཞིབ་འཇུག་བྱས་ནས་འགྲིག་གི་རེད་དེ། སྲན་མ་གདམ་དགོས་པའི་རྒྱུ་མཚན། སྲན་མ་གདམ་གྱི་རྒྱུ་མཚན་ལ་བརྟེན་ནས་ཁོང་རང་གི་ད་འདི་དཔྱད་ཞིབ་དང་ཞིབ་འཇུག་དེ་གའི་ལམ་ལྷོང་བྱུང་བས། འོ་འདི་འདྲ་རེད་ཤག་ད་བྱས་ཙང་སྲན་མ་གདམ་དགོས་པའི་རྒྱུ་མཚན་ག་རེ་ལབ་ན། གཅིག་དང་གཅིག་ནས་སྲན་མ་དེ་སྐྱེ་སླ་བོ་བྱས། གཅིག་ནས་རང་བྱུང་བསྲེས་སྦྱོར་བྱས་བདེ་བོ། དེ་ནས་རང་བྱུང་ཁམས་ནང་ཁོ་རང་རང་བཞིན་གྱིས་འདི་གཅིག་དཀའ་ལས་རྒྱག་མ་དགོས་བྱས། དུས་ཚོད་བཏང་མ་བྱས་ཁོ་རང་རང་བཞིན་གྱིས་སྐྱེ་འཕེལ་བྱེད་ཐུབ་ཡས་ཀྱི་སྟབས་བདེ་བོ་བྱེད་ཡས་ཀྱི་ནུས་པ་ཡོད་ཀྱོག་ཨ་ནི་དེ་ག་ལ་ནམ་དུས་གཅིག་ནང་ལ་སྲན་མ་དེ་སྐྱེ་འཕེལ་དང་འཚར་ལོངས་མགྱོགས་པོ་བྱེད་ཐུབ་ཡས་ཀྱི་དེ་འདྲས་ཀྱི་སྲན་མ་ལ་ཁྱད་ཆོས་མངོན་པར་གསལ་བའི་ཁྱད་ཆོས་འདི་མང་པོ་ཞིག་ལྡན་ཡོད་རེད་བ། བྱས་ཙང་ཨ་ནི་ཁོ་རང་སྲན་མ་འདི་བརྒྱུད་ནས་ཁོ་རང་དཔྱད་ཞིབ་འདི་ལམ་ལྷོང་བྱུང་བའི་རྒྱུ་མཚན་དེ་འདི་རེད་ཤག་ད་དམིགས་བསལ་གྱི་སྲན་མའི་ནང་ལ་ཁྱད་གཤིས་བདུན་ག་ལ་ཁོང་གིས་ཁྱད་གཤིས་བདུན་གྱི་མངོན་གསལ་དོད་པའི་ཁྱད་གཤིས་བདུན་ལ་གཞིགས་ནས་ཁོ་རང་གིས་སྲན་མ་གདམ་དགོས་པའི་རྒྱུ་མཚན་ཁྱད་གཤིས་བདུན་ལ་རག་ལས་ཤག་ད་འདི་ག་རེ་རེད་འདུག་ལབ་ན། ད་གཅིག་ནས་སྲན་མའི་མེ་ཏོག་གི་ཁ་དོག་འདི་གའི་ཚང་མ་ད་ཅིག་མངོན་འགྱུར་གྱི་ཅན་གྱི་དབྱེ་བ། དམིགས་བསལ་གྱི་ལམ་སང་ལམ་སང་ཁྱད་གཤིས་སྣང་ཡ་ཡོང་རྒྱུ། དེ་འདྲའི་ཁྱད་གཤིས་ད་མེ་ཏོག་གི་ཁ་དོག་གཅིག་བྱས། དེ་ནས་སྲན་མའི་གི་སོན་གྱི་ཁ་དོག་སོན་གྱི་ཁ་དོག་དང་སོན་གྱི་དབྱིབས་གཉིས་གསུམ་བྱས། དེ་ནས་སྲན་མའི་གི་པགས་པའི་གི་ཁ་དོག་དང་པགས་པའི་གི་དབྱིབས་བཞི་ལྔ་བྱས། དེ་ནས་སྲན་མའི་མེ་ཏོག་གི་འབབ་གནས། མེ་ཏོག་ག་བ་ག་བ་སྐྱེས་མེད་འབབ་གནས་དང་། དེ་ནས་སྡོང་པོ་གི་རིང་ཚད། འོ་འདི་གའི་ཁྱད་གཤིས་བདུན་གཙོ་བོར་གཞིགས་ནས་ཁོ་རང་གི་སྲན་མ་ལ་ཁྱད་གཤིས་ད་དམིགས་བསལ་ཁྱད་གཤིས་མེ་ཏོག་གཞན་པ་དང་མ་འདྲ་ཁྱད་གཤིས་འདི་གའི་དམིགས་བསལ་གྱི་ཨ་ནི་ང་ཚོ་མིག་ལ་མངོན་འགྱུར་བྱུང་ཡ་འདི་ཁྱད་གཤིས་ལས་སླ་པོ་མཐོང་ཐུབ་ཡ་དང་འདི་ཅིག་ད་གྲུབ་འབྲས་འདོན་ཐུབ་ཡ་འདི་ཁྱད་གཤིས་འདི་འདྲ་ལ་བལྟས་ནས་ཨ་ནི་ཁོ་རང་གི་སྲན་མ་བདམས་འདུག་བ། དེའི་རྐྱེན་པས་ཁོ་རང་གི་ཨ་ནི་དཔྱད་ཞིབ་དང་དེ་གའི་ཚང་མ་ལམ་ལྷོང་བྱུང་བའི་རྒྱུ་མཚན་དེ་འདིར་ཐུག་བསྡད་ཡོད་རེད། དེ་ནས་དམིགས་བསལ་གྱི་ཡང་སྲན་མའི་མེ་ཏོག་རུ་ཆ་བཞག་ན་སྲན་མ་རུ་ཆ་བཞག་ན་ཡང་ཁོ་སྐྱེས་རབས་ཐུང་ཐུང་ཞིག་ནང་ལ་རྒྱུ་ཚགས་མང་པོ་ཞིག་སྤེལ་ཐུབ་ཡོད་ཙང་རྒྱུ་ཚགས་མང་པོ་དེ་གའི་ནང་ལ་ཁོ་རང་གི་སྐྱེས་རབས་ཐུང་ཐུང་ཞིག་ནང་ལ་རྒྱུ་ཚགས་མང་པོ་ལ་དཔག་པའི་འགྱུར་བ་ག་རེ་འགྲོ་གི་ཡོད་མེད་ཚང་མ་སྐྱེས་རབས་ཐུང་ཐུང་ཞིག་ནང་མཐོང་ཐུབ་ཡོད་ཙང་དེའི་དམིགས་བསལ་སྲན་མའི་ཡང་ཁྱད་ཆོས་གལ་ཆེ་ཤོས་ཅིག་ཁོ་རང་གིས་གཟིགས་ཤག་དེ་ནས་སྲན་མ་དེ་གི་ཁམས་འདུས་ཕོ་མོ་ཁམས་འདུས་བྱེད་དུས་ཙམ་པ་དེ་གའི་ཚང་མ་ཁོ་རང་གི་སྟངས་འཛིན་དེ་སྟབས་བདེ་བོ་བྱེད་ག་ཅི་ལབ་ན། སྲན་མ་གི་ཨ་ནི་མེ་ཏོག་དཔེ་ཆ་བཞག་ན་མེ་ཏོག་དཀར་པོ་ཅིག་གི་ཟེའུ་འབྲུ་དེ་མེ་ཏོག་ད་ཕི་གཞན་པ་མེ་ཏོག་གཞན་པ་ཞིག་ན་ཁམས་འདྲེས་པ་ཡིན་ན་དེ་གའི་དཔེ་ཁོ་རང་ཁ་ཐུག་ཁ་ཐུག་བྱེད་ཐུབ་ཡས་དང་ཨ་ནི་སྟབས་བདེ་བོ་ཅིག་སྟངས་འཛིན་བྱེད་བདེ་བོ་ཡིན་ཙང་སྲན་མ་བདམས་དགོས་རྒྱུ་མཚན་དེ་འདིར་ཐུག་ཡོད་ས་རེད། ད་བྱས་ཙང་སྐུ་ཞབས་མེན་ཌལ་གྱིས་ད་སྲན་མ་ལ་དཔྱད་ཞིབ་གནང་ནས་ཨ་ནི་རྗེས་ལ་ཕྱིས་སུ་ད་ལྟ་གཏན་ཁྲིམས་དེ་དབྱེ་འབྱེད་གཏན་ཁྲིམས་དང་རང་དབང་ཆ་བགོས་གཏན་ཁྲིམས་དེ་གའི་གཏན་ལ་ཕབ། དེ་གའི་གཏན་ལ་ཕབ་པ་དེ་གའི་ལ་ཁོ་རང་གིས་ད་དེའི་དོན་ཚན་བཞི་དེ་ཁོ་རང་གིས་དེའི་སྒང་ལ་བདེན་དཔང་འདྲ་བོ་ཞིག་གཞི་འཛིན་ནས་དེ་གའི་གཏན་ཁྲིམས་གཉིས་དེ་གཏན་ལ་ཕབ་དང་གཏན་ལ་ཕབ་ཚར་ནས་ད་དུས་རབས་དེའི་དུས་ཚོད་ཀ་དུས་རབས་19་འདྲ་བོ་ཞིག་ཡིན་དུས་ཙམ་པ་སྐུ་ཞབས་མེན་ཌལ་ཁོ་རང་གིས་གཏན་ལ་ཕབ་ནས་ཁོ་རང་གིས་དེའི་སྒང་ལ་ཚོས་ཕུང་དང་སྐྱེ་ཕུང་གཞི་སྐྱེས་དང་དེ་འདིའི་སྒང་ལ་ཉམས་ཅིག་གི་གོ་རྟོགས་ཡོད་མ་རེད་དེ། ཡིན་ནའི་དེ་ལ་གཏན་ལ་ཕབ་ནས་ཁམས་འདུས་གྲུབ་སྟངས་དང་དེ་གའི་སྒང་ལ་ཁོ་རང་གིས་མར་ཅིག་འགྲེལ་བཤད་གནང་ཡོད་དུས་ཚོད་དཔག་བརྒྱབ་ཡོད་དུས་ཕྱིས་སུ་དེ་གའི་དུས་རབས་20་ནང་ཟིན་དུས་རབས་20་ནང་ཨ་ནི་ཕྱིས་སུ་དེ་ཚན་རིག་ནང་ལ་སྐྱེ་དངོས་ཚན་རིག་ནང་ལ་ཨ་ནི་དམིགས་བསལ་ཚོས་ཕུང་དང་ཨ་ནི་དེ་གའི་ཕྲ་ཕུང་གྱེས་ཚུལ་དང་དེ་འདྲའི་སྒང་སློབ་སྦྱོང་བྱེད་དུས་ཙམ་པ་ཡིན་གཅིག་མིན་གཅིག་སྐུ་ཞབས་མེན་ཌལ་གྱིས་ཨ་ནི་ཚོད་དཔག་གནང་བཞག་རྒྱུ་དང་རྒྱུད་འདེད་བརྗེ་རིམ་ནང་ལ་ཚོད་དཔག་གནང་བཞག་རྒྱུ་དང་གཏན་ཁྲིམས་དེ་གའི་ལ་ཁུངས་གཏུགས་ནས་གཞི་བཞག་དགོས་ཡ་གི་འོ་དེ་འདྲའི་གནས་སྟངས་ཆགས་འདུག་ག་བྱས་ཙང་ད་རིགས་རྫས་སྨྲ་བ་ད་དེང་དུས་ཀྱི་རིགས་རྫས་སྨྲ་བ་དེ་གའི་མང་ཆེ་གིས་ད་ང་ཚོ་རྒྱུད་འདེད་རང་བཞིན་ནང་ལ་ཨ་ནི་སྐྱེས་རབས་གཅིག་ནས་སྐྱེས་རབས་མར་ཅིག་བརྒྱུད་འགྲོ་དུས་ཙམ་པ་དེ་འདྲའི་ནང་བརྒྱུད་ཐུབ་ཡས་ཀྱི་ཡོན་ཏན་དེ་ལ་ང་ཚོས་ཁྱད་ཆོས་ཟེར་ལ་མིང་བཏགས་འདུག་ཨ་ནི་དེ་འདྲའི་བརྒྱུད་ནས་བརྒྱུད་ཐུབ་ཡས་ཡོན་ཏན་དེ་ག་ཅིག་ནང་ལ་འགྱུར་ཡས་ཀྱི་ཁྱད་ཆོས་མང་པོ་མང་པོ་ཡོད་ར། དེ་གས་ལ་ཁོ་ཚོས་ཁྱད་གཤིས་ལ་མིང་ཨེ་འདྲ་ཅིག་མིང་བཏགས། ད་དཔེ་ཆ་བཞག་ན་མེ་ཏོག་ཁ་དོག་འདྲ་བོ་ཡིན་ན་ཁ་དོག་དེ་ཁྱད་ཆོས་ར། ཁ་དོག་དེ་སྐྱེས་རབས་གཅིག་ནས་སྐྱེས་མ་ཁ་དོག་དེ་མར་བརྒྱུད་འགྲོ་ཡས་ཀྱི་འགྱུར་ཡས་ཀྱི་ཁྱད་ཆོས་དེ་ཁ་དོག་བྱས། ཁ་ཕྱོགས་ནང་ལོགས་ནས་ཁ་དོག་ཚོན་ཁྲ་མང་མུ་མེན་དང་ཚོན་ཁྲ་དཀར་པོ་དང་ད་དེ་གས་ཚང་མ་ཁོ་རང་ཁྱད་གཤིས་ལ་མིང་ཨེ་འདྲ་བཏགས་སྟངས་འདྲ་བྱས། འདི་ལ་དཔག་པའི་ཁོ་ཚོ་ཡིས་ཞིབ་འཇུག་གནང་འདུག་ཞིབ་འཇུག་གནང་དུས་ཙམ་པ་ཨ་ནི་ད་ང་ཚོ་རྒྱུད་འདེད་རུང་ཡས་ཀྱི་ད་ཁྱད་ཆོས་དེ་གས་ཚང་མ་ད་ང་ཚོ་རིགས་རྫས་ནང་ལ་རིགས་རྫས་རྣམ་གཞག་ནང་ལ་ད་ང་ཚོ་ཁྱད་གཤིས་དེ་གས་ལ་ང་ཚོ་རིགས་རྫས་དེ་གིས་ང་ཚོ་ཁྱད་གཤིས་དེ་མར་འཁྱེར་འགྲོ་གི་ཡོད་པ་བྱས། ཁྱད་གཤིས་འཁྱེར་མཁན་གྱི་རྫས་གཙོ་བོ་དེ་ད་རིགས་རྫས་དེ་ཐུག་བསྡད་ར། འོ་དེ་ཁྱད་གཤིས་འཁྱེར་ནས་དེའི་ནང་ལོགས་ནས་ཁྱད་ཆོས་མ་འདྲ་མ་འདྲ་ད་མེ་ཏོག་ཡིན་ན་མེ་ཏོག་ཚོན་ཁྲ་མ་འདྲ་མ་འདྲ་ད་དེའི་ཁྱད་ཆོས་དེ་གི་ཚང་མ་ལོ་རིགས་རྫས་ནང་ལོགས་ལ་ང་ཚོ་ཨེ་ལི་ལི་ལ་ཨེ་ལི་ལི་ཡི་ཁ་དོག་གི་ཁྱད་ཆོས་དེ་གི་ཁྱད་གཤིས་ཚང་ལོ་ཁྱད་གཤིས་དེ་གི་ཨེ་ལི་ལི་ང་ཚོ་ཆ་འདྲ་བ་འདྲ་བ་རེད་ཤག་དེ་ནས་དཔེར་ན་ད་སྲན་མའི་གི་ཁ་དོག་ངེས་ཅན་ལ་ཁ་དོག་དེ་རིགས་རྫས་རེད་དོ། དེའི་ནང་ལོགས་ནས་དཀར་པོ་དང་མུ་མེན་དེ་ ཨ་ནི་དཀར་པོ་དང་མུ་མེད་ངེས་ཅན་དེ་རིགས་རྫས་སོ་སོ་སོ་གི་ཨེ་ལི་ལི། ད་ཨེ་ལི་ལི་ད་དེ་གའི་ཚང་མ་ད་ང་ཚོ་གཞུག་མ་སློབ་ཚན་དེ་ཕྱི་མའི་སློབ་ཚན་ནང་ང་ཚོ་ད་ལྟ་ཚོས་ཕུང་སྒང་ལ་ཚོས་ཕུང་ནང་ལ་ཨ་ནི་རྒྱུད་འདེད་རང་བཞིན་ག་འདྲ་ག་འདྲ་ཡོད་མེད། ད་ chromosomal inheritance དེའི་སློབ་ཚན་ཁྲིད་དུས་ཙམ་པ་ད་དེ་ཞིབ་ཕྲ་ང་ཚོ་མ་དེ་གའི་ཞིབ་ཕྲ་ང་ཚོ་མ་སླེབས་ཀྱི་རེད། ད་སྐུ་ཞབས་མེན་ཌལ་གྱིས་བརྟག་དཔྱད་དང་པོ་གནང་དུས་ཙམ་པ་ད་ཁོ་རང་གིས་དེའི་དུས་ཚོད་སྒང་ལ་ཁོ་རང་གི་ཉེ་འཁོར་གྱི་ད་ཚོང་ཁང་དང་སོན་བཙོང་མཁན་ཚོང་ཁང་དང་དེ་འདྲའི་ནང་ནས་ཁོ་རང་ལ་ད་སོན་འོན་ཏེ་བེད་རིགས་རྒྱུད་དྭངས་མ་ཡིན་ཏེ་སོན་ཡིན་ཏེ་ཁ་ཤས་རྙེད། ད་རིགས་རྒྱུད་དྭངས་པ་ལབ་ན་ད་མེ་ཏོག་འདི་འདྲ་བོའི་ཆ་བཞག་ན་མེ་ཏོག་དཀར་པོ། ད་མེ་ཏོག་དཀར་པོ་ཅིག་ཡིན་ན་འདི་མེ་ཏོག་དཀར་པོ་ཅིག་ཡིན་ན་ད་འདི་ཁོ་རིགས་རྒྱུད་ནི་ག་ཚད་ནས་ག་ཚད་མ་རིགས་རྒྱུད་མ་ག་ཚད་མ་འདི་སྐྱེ་འཕེལ་བྱས་པ་ནི་དཀར་པོ་རང་སྐྱེ་བསྡད་ཡོད་རེད་བ། དཀར་པོ་རང་སྐྱེ་གི་ནུས་པ་ཡོད་རྒྱུ། འོ་དེ་འདི་ལ་ད་ཁོ་རང་ལ་རིགས་རྒྱུད་དྭངས་མའི་ཁྱད་གཤིས་ལྡན་པའི་གི་ནི་མེ་ཏོག་སོན། མེ་ཏོག་སོན་འདི་རྙེད་དོ། མ་ཨེ་འདི་བྱ་ར། ད་ཁོ་རང་འོ་འདི་འདི་ཅིག་སོན་འདི་འདི་རག་དུས་ཙམ་པ་ད་འདི་འདྲ་བོ་ཆ་བཞག་ན་ད་དཔེ་བཞག་ན་ཁོ་རང་ལ་དེའི་དུས་ཚོད་སྒང་ལ་ཁོ་རང་ལ་མེ་ཏོག་མུ་མེད་ཤ་སྟག་སྐྱེ་རྒྱུ་མུ་མེད་ཤ་སྟག་སྐྱེ་མཁན་གྱི་སོན་དང་མེ་ཏོག་བེད་རྒྱུད་རབས་ནས་སྐྱེས་རབས་ནས་སྐྱེས་རབས་བར་དུ་མེ་ཏོག་དཀར་པོ་ཤ་སྟག་སྐྱེ་མཁན་གྱི་ད་ཨིན་ཇི་སྐད་མ་སོང་ན་ true breeding ར། True breeding གི་ད་རིགས་རྒྱུད་དྭངས་མའི་རྒྱུད་སྤེལ་བྱས་ཡིན་འདི། མེ་ཏོག་སོན་གཉིས་ཀྱི་ཁོ་རང་གིས་འཁྱེར་ཡོང་། ད་ཁོ་རང་གིས་འདིར་ད་དཔྱད་ཞིབ་བྱེད་དུས་ཙམ་པ། དེ་འདྲས་ཅིག་གཉིས་འཁྱེར་ཡོང་ནས་ཁོ་རང་གིས་ག་ལ་ན། ད་དེ་འདྲས་གཉིས་མཉམ་དུ་མཉམ་བསྲེས་གནང་འདུག་ཁོ་རང་གིས་མཉམ་བསྲེས་གནང་། མཉམ་བསྲེས་གནང་དུས་ཙམ་པ་ད་དེའི་དུས་ཚོད་ག་ལ། ཁོ་རང་གིས་མཉམ་བསྲེས་གནང་དུས་ཙམ་པ་ད་དེ་འདི་རོ་ཡིན་ན། མེ་ཏོག་མུ་མེད། འདི་མེ་ཏོག་མུ་མེད་ཡིན་ན། མུ་མེད་རིགས་རྒྱུད་དྭངས་མ་མེ་ཏོག་མུ་མེད་ཅིག་དང་། ཨ་ནི་རིགས་རྒྱུད་དྭངས་མའི་མེ་ཏོག་དཀར་པོ། ར། རིགས་རྒྱུད་དྭངས་མ་མེ་ཏོག་མུ་མེད་ཅིག་དང་དཀར་པོ་ཤ་སྟག་པའི་སྐོར། སྐྱེས་རབས་ནས་སྐྱེས་རབས་མ་ཁོ་ཚོ་མ་མུ་མེད་སྐྱ་ད་ཀྱི་སྐྱེ་སྐྱོ་ཀྱི་ཨ་ནི། རིགས་རྒྱུད་དྭངས་མ་ལྡན་པ། ར། རིགས་རྒྱུད་དྭངས་མའི་ཁྱད་གཤིས་ཡོད་རྒྱུ། ད་ true breeding ར། དེ་འདྲས་ཅིག་ཁོ་རང་གིས་བསྣམས་ཕེབས། དེ་འདྲས་བསྣམས་ཕེབས་ནས་ཁོ་གཉིས་ཁོ་རང་གིས་དེ་གཉིས་གཉིས་མཉམ་བསྲེས་བྱས། མཉམ་བསྲེས་བྱས་ནས་ད་དེའི་མཉམ་བསྲེས་བྱས་ནས་ད་ང་ཚོ་མེ་ཏོག་མུ་མེད་ལ་ཆ་བཞག་པས་ན་ད་ང་ཚོ་མེ་ཏོག་མུ་མེད་ལ་དམིགས་བསལ་དཔེ་ཆ་ད་མེ་ཏོག་མུ་མེད་ལ་ང་ཚོ་གིས་ད་ཡི་གེ་ P ཆེ་དེ་བཞག་པ་བྱས་ར། མེ་ཏོག་དཀར་པོ་ལ་ང་ཚོ་ཡི་གེ་ P ཆུང་བ་བཞག་ད། ད་ཁོ་རང་གིས་དེ་གཉིས་མཉམ་བསྲེས་བྱས་ནས་མཉམ་བསྲེས་བྱེད་དུས་ཙམ་པ་ཁོ་རང་ལ་དེ་འདྲས་བྱེད་ར། མུ་མེད་ P དང་ P ཆུང་བ་དཀར་པོ་ཁོ་གཉིས་མཉམ་བསྲེས་བྱས་ནས་ཁོ་རང་ལ་དེའི་དུས་ཚོད་སྒང་ལ་དེ་འདྲས་ཅིག་ཐོབ་ཡོད་ན་ར། ད་དེ་འདྲས་ཅིག་ཐོབ་ད་ཁོ་རང་གིས་དེ་ཐོབ་ནས་ད་དེ་ཁོ་གཉིས་མཉམ་བསྲེས་བྱེད་རྒྱུ་ག་ཅིག་གི་ཨ་ནི་བུ་རབས་ཅིག་རེད། དེ་ལ་ཁོ་རང་གིས་ཕྱིས་སུ་དེ་ག་རེ་མིང་ག་རེ་བཏགས་ལབ་ན་དེ་ལ་ F1 generations ར། བུ་རབས་དང་པོ། F དེ་ལས་ང་ཚོ་ད་ཕི་ལལ་ལ་ར། ད་དེ་ཧྥ་རན་ཆི་གི་ཚིག་འདྲ་བོ་ཅིག་ནི་ཡང་བུ་ཚ་འདྲ་བོ་ཞིག་ལབ་ཡོད་ས་རེད། ད་བུ་རབས་ལ་ནི། བྱས་ཙང་། F1 generation། ད་ F1 generation དེ་ད་ཁོ་རང་མེ་ཏོག་དཀར་པོ་དང་དཀར་པོ་ཤ་སྟག་སྐྱེ་མཁན་དང་མུ་མེད་ཤ་སྟག་སྐྱེ་མཁན་གྱི་རིགས་རྒྱུད་དྭངས་མ་གཉིས་ཁྱོན་ནས་ཁོ་རང་གི་རྣམ་རྟོག་རིགས་རྒྱུད་བསྲེས་སྦྱོར་བྱེད་དོ། དེ་ལ་བསྲེས་སྦྱོར་བྱས་ཁོ་རང་གིས། བསྲེས་སྦྱོར་གནང་ནས། ད་འདི་ར་ཕྱིས་སུ་འདི་སྒོ་ནས་ཁོ་རང་གི་རིགས་རྒྱུད། འདི་ནས་རང་སྐྱོ་གཉིས་སོན་གཉིས་དེ་ཡང་ཁོ་རང་གི་སྒོ་ནས་ཕར་ཚུར་བསྲེས་སྦྱོར་བྱས་ནས་ད་ང་ཚོ་འདི་འདི་ར་ cross self fertilization བྱས་ར། ག་ན་རང་ཁོངས་འདྲེས་སྦྱོར་ར། རང་ཁོངས་འདྲེས་སྦྱོར་གནང་ནས། ཁོ་རང་གི་རང་ཁོངས་འདྲེས་སྦྱོར་གནང་ནས་ཨ་ནི་རྗེས་ལ་དེ་ནི་མ་ཁོ་རང་ལ་མང་པོ་ཐོབ་རེད་ད། ད་ཁོ་རང་འདི་འགྲོ་ད་འདི་ན་ཆ་བཞག་ན་ད་ཁོ་རང་གི་མེ་ཏོག་དེ་རིགས་སྲས་རྐྱང་ད་འདི་གི་ཐབས་ལམ་དེ་ལ་སྤྱིར་བཏང་ང་ཚོ་རིགས་སྲས་རྐྱང་འདྲེན་གྱི་ཐབས་ལམ་ད་ཁོ་རང་གི་ད་སྔོན་ལ་འདི་རེད་ད། མེ་ཏོག་མུ་མེད་ཅིག་དང་མེ་ཏོག་དཀར་པོ་ཤ་སྟག་ཅིག་འཁྱེར་ཡོང་ནས་བུ་རབས་དང་པོ་ནང་མ། ད་འོ་དེ་དེ་འཁྱེར་ཡོང་དུས་ད། དེ་གཉིས་གཉིས་འཁྱེར་ཡོང་དུས་བུ་རབས་དང་པོ་ནང་ལ་མུ་མེད་མེ་ཏོག་མུ་མེད་ཤ་སྟག་སྐྱེས་རེད་ད། མེ་ཏོག་མུ་མེད་ཤ་སྟག་སྐྱེས་རེད། ད་བུ་རབས་དང་པོ་དེ་ནང་ལ། འདི་བཞི་སྐྱེས་ན་དེ་བཞི་ཆ། མུ་མེད་ཤ་སྟག་སྐྱེས་པ་དོ་སྣང་བྱུང་རེད། དེ་བཞི་ཆ། དེ་བཞི་ཆ་མུ་མེད་ཤ་སྟག་སྐྱེས་པ་དོ་སྣང་བྱུང་དུས་ཙམ་པ། ཁོ་རང་གི་དེ་བུ་རབས་དང་པོ་ནང་མུ་མེད་ཤ་སྟག་སྐྱེས་པ་དེ་དུས་ཙམ་པ་ཁོ་རང་གི་བུ་རབས་གཉིས་པ་ནང་ལ་ད་དེ་འགོ་ནས་སོན་དེ་གས་ཚང་མ་ལ་འགོ་ནས་ད་དངོས་གནས་བྱས་ན་མུ་མེད་སྐྱེ་མ་དགོས་པ་ཞིག་རེད། ག་རེ་བྱས་ལབ་ན། མེ་ཏོག་དཀར་པོ་མུ་མེད་མེ་ཏོག་རིགས་རྒྱུད་རྦད་དེ་མི་རིགས་རྒྱུད་རེད། རིགས་རྒྱུད་རྦད་སྐྱེས་རབས་ནས་སྐྱེས་རབས། དཀར་པོ་མུ་མེད་ཤ་སྟག་སྐྱེ་མཁན་ཅིག་དང་དཀར་པོ་ཤ་སྟག་སྐྱེ་མཁན་ཅིག་ཁོ་རང་གཉིས་རྣམ་རྟོག་སད་ཕྱོགས་བྱེད་ར། སད་ཕྱོགས་བྱེད་དུས་གཉིས་ཆ་གི་མུ་མེད་ཅིག་དང་དཀར་པོ་གཉིས་ཆ་གི་ཁྱད་ཆོས་གཉིས་ཆ་ཚང་བསྡད་ཡོད་རེད། ཡིན་ནའི་ཁོ་རང་གི་བུ་རབས་དང་པོའི་ནང་ལ་མེ་ཏོག་མུ་མེད་རྐྱང་རྐྱང་སྐྱེས་རེད། དཀར་པོ་སྐྱེས་ཡོད་མ་རེད། དཀར་པོ་སྐྱེས་མེད་དུས་ཙམ་པ་ད་དཀར་པོ་དེ་གང་ལྟར་ཕ་མ་གཉིས་ནས་གཅིག་གང་ལྟར་དཀར་པོའི་ཁྱད་ཆོས་ཡོད་ཙང་དཀར་པོ་དེ་གང་ལྟར་དེ་བར་དུ་དེ་ད་གང་ལྟར་ཟུར་ལ་གབ་བསྡད་ཡོད་རེད། གབ་ནས་འདྲ་ཡིབ་ནས་འདྲ་ཨེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་ཁོ་རང་གི་མེ་ཏོག་དེ་བུ་རབས་ད་ལྟ་བུ་རབས་དང་པོ་ན་ར་སྐྱོགས་དེ་གའི་ཚང་མ་འགོ་ནས་ཁོ་རང་གི་ཕར་ཚུར་སད་སྦྱོར་བྱེད་ནི། བུ་རབས་གཉིས་པ་ནང་ལ་F2། བུ་རབས་གཉིས་པ་ནང་ཁོ་རང་གི་ཚོད་ལྟ་བྱས་རེད། བུ་རབས་གཉིས་པ་ནང་ཚོད་ལྟ་བྱེད་དུས་ཙམ་པ། མེ་ཏོག་ག་རེ་ཁོང་ལ་ག་རེ་ཐོབ་ལབ་ན་མེ་ཏོག་གསུམ། རེད་བ། མེ་ཏོག་གསུམ་མུ་མེད་ཡིན་པ། དེའི་ནང་ནས་མེ་ཏོག་གཅིག་དེ་མེ་ཏོག་ཚོན་མདའ་དཀར་པོ། ཚོས་གཞི་དཀར་པོ་གཞི་ནས་ཐོན་རེད། ད་དངོས་གནས་བྱས་ན། ཕ་མ་གཉིས་ནས་གཉིས་གཅིག་མུ་མེད་བྱས་གཅིག་དཀར་པོ་བྱས་ནས་སོང་མ་དེའི་ནང་ལ་བུ་རབས་དང་པོའི་ནང་ལ་དེའི་ནང་ལ་དཀར་པོ་ཅིག་འདོན་དགོས་ཡ་ཅིག་རེད་དེ། དཀར་པོ་བཅས་འདོན་ཡོད་མ་རེད། དེའི་ནང་ལ་མུ་མེད་རྐྱང་རྐྱང་འདོན། ཡིན་ནའི་ཁོ་རང་གིས་དེ་འགོ་ནས་རང་ཁུངས་འདྲེས་སྦྱོར་བྱེད་དུས་ཙམ་པ། བུ་རབས་གཉིས་པ་ནང་ལ་མུ་མེད་གསུམ་དང་དཀར་པོ་གཅིག་འདོན་རེད། བྱས་ཙང་དེའི་དོན་དུ་སོང་མ་གཞི་ནས་ཁོ་རང་གིས་ད་ཁོ་རང་ལ་ག་རེ། དེ་བྱས་ནས་ཁོ་རང་ལ་ག་རེ་ངེས་པ་རྙེད་ལབ་ན། ཨོ་ད་འདི་ནང་ལ་རྒྱུ་མཚན་གཅིག་འདུག་རེད་བ། ག་ལ་ན། བུ་རབས་དང་པོ་ནང་ལ་འདོན་མ་ཐུབ་དེ་བུ་རབས་གཉིས་པ་དངོས་གནས་བྱས་ན་བུ་རབས་གཉིས་པ་དེ་བུ་རབས་དང་པོ་ག་ཚང་མ་མུ་མེད་རྐྱང་རྐྱང་ཅིག་ཕར་ཚུར་རང་སད་སྦྱོར་བྱས་རེད་བ། ཡིན་ནའི་བུ་རབས་གཉིས་པ་ནང་ལ་དཀར་པོ་འདོན་རེད། དངོས་གནས་བྱས་ན་མུ་མེད་རྐྱང་རྐྱང་ཞིག་སྐྱེ་དགོས་ཡ་རེད་བ། ཡིན་ནའི་དཀར་པོ་དེ་བུ་རབས་ཕ་མ་ག་ཅིག་དེ་བུ་རབས་དང་པོ་ནང་འདོན་མ་ཐུབ་ནས་གཉིས་པ་ནང་འདོན་ཐུབ་ཡ་དེ། ད་ག་འདྲ་དེ་ནང་རྐྱེན་ཅིག་རྒྱུ་རྐྱེན་ཅིག་བསྡད་ནས་འགྲོ་གི་འདུག་རྐྱེན་འདི་གིས་ད་ག་འདྲ་ཁྱད་གཞི་དེ་གའི་ཁྱེར་འགྲོ་བ་གཞི་ནས་ཁོ་རང་ལ་ངེས་པ་རྙེད་རེད། རེད་བ། སྐུ་ཞབས་མེན་ཌལ་ཁོ་རང་ལ་ངེས་པ་རྙེད་ནས་ད་ཁོ་རང་གིས་ག་བྱས་ལབ་ན། ད་འདི་སྒང་ལ་ད་འདི་སྤྱིར་བཏང་འདིའི་བརྒྱུད་རིམ་དེ་འདིར་ད་ང་ཚོ་དེ་འདི་གི་ཁོ་རང་གི་དཔྱད་གཞི་བརྟག་དཔྱད་རིམ་པ་དང་པོ་བྱས་ཏེ་ཁྱད་ཆོས། མེ་ཏོག་གི་ཚོན་ཁྲ་གཅིག་པོ་ཁྱད་ཆོས་ཁྱེར་ཁོ་རང་གི་ཁྱད་ཆོས་གཅིག་བྱས་ཙང་ཁྱད་ཆོས་གཅིག་ཁྱེར་ཡོད་དུས་ཙམ་པ་དེ་ལ་ང་ཚོ་ཡིས་ག་རེ་ལབ་དགོས་ལབ་ན་ཨ་ནི། ཁོ་རང་གི་དཔྱད་ཐབས་དང་པོ་དེ་རེད། ད་དེ་ལྟ་ཞིབ་བྱས་དང་པོ་དེ་ཁྱད་དང་ཁོ་རང་དང་ཤོས་དེ་ཨ་ནི་རིགས་སད་རྐྱང་། རིགས་སད་རྐྱང་ལྡན་ར། ཨ་ནི་མོ་ནོ་ཧའི་བི་རིཌ། ཁོ་རང་གི་མོ་ནོ་ཧའི་བི་རིཌ་ཀྲོ་སི། ཁོ་རང་ཉེ་འཁོར་གྱི་སོན་ཚོང་ཁང་ནས། མེ་ཏོག་མུ་མེད་ཤ་སྟག་སྐྱེས་ཀྱི་སོན་གཅིག་དང་མེ་ཏོག་དཀར་པོ་ཤ་སྟག་སྐྱེས་སོན་གཉིས་ཁྱེར་ནས་ཁོ་རང་གིས་མཉམ་དུ་བསྲེས་ནས། མཉམ་དུ་མཉམ་བསྲེས་བྱས་ནས་ཨ་ནི་བུ་རབས་དང་པོའི་ནང་ལ་མེ་ཏོག་མུ་མེད་རྐྱང་རྐྱང་སྐྱེས་རེད། ཡིན་ནའི་མེ་ཏོག་དཀར་པོ་གི་ཁྱད་གཞི་བཅས་འདོན་ཡོད་མ་རེད། ཡིན་ནའི་ཁོ་རང་གིས་འགོ་ནས་བུ་རབས་གཉིས་པ་ནང་ལ་སད་སྦྱོར་བྱེད་དུས་ཙམ་པ། མེ་ཏོག་དཀར་པོ་གཅིག་དང་མུ་མེད་གསུམ་དེ་ན་དཀར་པོ་འདོན་རེད། ད་འོ་དེ་རྒྱུ་མཚན་དེ་དེ་ན་ལ་རྐྱེན་ཁྱེར་ཚུལ་ཅན་རྐྱེན་གཅིག་གིས་དེ་ན་ལ་མ་ཁྱད་གཞི་དེ་མ་ཁྱེར་འགྲོ་བའི་གཞི་ནས་ཁོ་རང་ཧ་གོ་རེད། བྱས་ཙང་ཁོ་རང་གི་དེའི་བྱེད་རིམ་དེ་ལ་ང་ཚོས་ཀྱི་ག་ལ་ན་ཁྱད་གཞི་དེ་མེ་ཏོག་གི་ཚོས་གཞི་གཅིག་པོ་ཡིན་ཙང་ཚོན་མདོག་མུ་མེད་དང་དཀར་པོ་གཅིག་པོ་ང་ལ་ཁོ་རང་གི་སད་སྦྱོར་བྱས་ཙང་ང་ཚོ་རིགས་སད་རྐྱང་ལྡན་ལ་ནི་མོ་ནོ་ཧའི་བི་རིཌ་ཀྲོ་སི། མོ་ནོ་ཧའི་བི་རིཌ་ཀྲོ་སི་བརྒྱུད་ནས་ཁོ་རང་ལ་ག་རེ་ངེས་པ་རྙེད་ལབ་ན། ཨ་ནི་མོ་ནོ་ཧའི་བི་རིཌ་བརྒྱུད་ནས་ཁོ་རང་ལ་ཨ་ནི་དབྱེ་འབྱེད་གཏན་ཁྲིམས་ར། དབྱེ་འབྱེད་གཏན་ཁྲིམས་ལབ་དེ་ཁོ་རང་གི་གཞི་ནས་གཏན་ལ་ཕབ་རེད། དབྱེ་འབྱེད་གཏན་ཁྲིམས། ད་ཁོ་རང་གི་དབྱེ་འབྱེད་གཏན་ཁྲིམས་དེ་གཏན་ལ་ཕབ་པའི་གི་ལ། ཁོ་རང་གི་གཏན་ཁྲིམས་དེ་གཏན་ལ་ཕབ་པའི་ལ་ཁོ་རང་ལ་བདེན་དཔང་ཁ་ཤས་ཤིག་དགོས་རེད་བ། བདེན་དཔང་དེ་ག་རེ་ལབ་ན། དེ་ཡི་མོ་ནོ་ཧའི་བི་རིཌ་རིགས་སད་རྐྱང་ཅན་གྱི་དེའི་ནང་ལོགས་ཁོ་རང་གིས་ག་རེ་གསུངས་ཡོད་ལབ་ན། ང་ཚོ་མར་རིགས་རྒྱུད་དེད་འགྲོ་དུས་ཙམ་པ་རེད་བ། ང་ཚོ་དེ་བུ་རབས་དང་པོ་ནང་ལ་མུ་མེད་རྐྱང་རྐྱང་ཡིན་ཙང་ཕ་མ་མུ་མེད་ཞིག་དང་དཀར་པོ་ཞིག་ཡིན་ནའི་བུ་རབས་དང་པོ་ནང་མུ་མེད་རྐྱང་རྐྱང་ཅིག་ཡིན་ནའི། བུ་རབས་གཉིས་པའི་ནང་ལ་མུ་མེད་དཀར་པོ་གཅིག་རྐང་གཅིག་འདོན་ཡས་ཤོར་བ། དེ་རྐྱེན་གཅིག་བརྒྱུད་ནས་འགྲོ་གི་འདུག་ལབ་ནི། ད་རྐྱེན་ཁྱེར་ཚུལ་ཅན་ཅིག་ཁོ་རང་དེ་གཞི་དེ་ཁོ་རང་གི་བདེན་དཔང་ཞིག་དང་ཡིན་ནའི་རྐྱེན་ཁྱེར་ཚུལ་ཅན་ཡོད་པ་བྱས། དེའི་ནང་ལོགས་ལ། བུ་རབས་དང་པོའི་ནང་ལ་མུ་མེད་རྐྱང་རྐྱང་འདོན་པ་བྱས། བུ་རབས་གཉིས་པའི་ནང་ལ་དཀར་པོ་གཅིག་མ་གཏོགས་མ་འདོན་པ་དང་མུ་མེད་གསུམ་འདོན་དགོས་ཡ་ཅིག་རྒྱུ་མཚན་ལ་བརྟེན་ནས་ཁོ་རང་གིས་ག་རེ་གསུངས་ལབ་ན། སྔོན་གཞི་ཅན་དང་ཡིབ་གཞི་ཅན་ལབ་ནས་ཁོ་རང་གིས་བདེན་དཔང་འདི་བཏོན་རེད། པོ་སི་ཊུ་ལེ་ཊི་ལབ་ར། ག་ལབ་ན། བུ་རབས་དང་པོའི་ནང་ལ་མུ་མེད་ཤ་སྟག་སྐྱེས་པ་ཡིན་ཙང་མུ་མེད་ཀྱི་ཚོན་མདོག་དེ་ཤུགས་ཆེ་ཡོད་པ་བྱས། དཀར་པོའི་སྒང་ལ་བྱས་ཙང་ཁོ་རང་མུ་མེད་ཀྱི་ཚོན་མདོག་དེ་སྔོན་གཞི་ཅན་ཡིན་རེད་ཤག་ར། ཌོ་མི་ནན་ཊི་རེད་ཤག་ད་ང་ཚོ་རིགས་རྒྱུད་དེད་དུས་ཙམ་པ། ཨ་ནི། དཀར་པོ་དེ། བུ་རབས་དང་པོ་ནས་མངོན་མ་ཐུབ་བྱས་བུ་རབས་གཉིས་པ་ནས་མངོན་ཙང་ཡིད་ཞིབ་ཅན་རེད་ཤག་དེ་འདྲས་ཁོ་རང་གིས་ད་ལྟ་བདེན་དཔང་བཏོན་ནས་ཁོ་རང་གིས་གཞི་ནས་དབྱེ་འབྱེད་གཏན་ཁྲིམས་དེ་གཏན་ལ་ཕབ་པ་རེད། དབྱེ་འབྱེད་གཏན་ཁྲིམས་དེ་གཏན་ལ་ཕབ། ད་ཡིན་ནའི་སྤྱིར་བཏང་རིགས་རྒྱུད་ང་ཚོ་རྒྱུད་འདེད་རང་བཞིན་རིགས་རྫས་ནང་ལ་རྒྱུད་འདེད་རང་བཞིན་སྒང་ལ་ང་ཚོ་འདི་ཐིའོ་རི་གཅིག་པོ་ད་དེ་འདྲའི་རྣམ་གཞག་གཅིག་པོ་མར་འགྲོ་ནས་ཡོང་གི་ཡོད་མ་རེད། ད་གང་ལྟར་ང་ཚོ་འདི་ཁོ་རང་གི་གཏན་ཁྲིམས་འདི་དངོས་གནས་རེད་ཤག་ལབ་ནས་ཁུངས་སྟོན་ཡ་ལ་གང་ལྟར་ང་ཚོ་ད་རྩིས་གཞི་བརྒྱུད་ནས་འགྲོ་སྟངས་ཅིག་ཡོད་རེད། ད་བྱས་ཙང་ད་ང་ཚོ་འདིའི་ནང་ལ་ང་ཚོ་ཚིག་གལ་ཆེ་ཤོས་སྦྱང་དགོས་ཚིག་གཅིག་ག་རེ་ལབ་ན། ཐ་སྙད་གལ་ཆེ་གཉིས་ཡོད་རེད། རིགས་རྫས་དངོས་རྣམ་དང་། རིགས་རྫས་གྲུབ་ཆ། ད་ང་ཚོ་ཁོ་རང་མེན་ཌལ་ཁོ་རང་གི་གཏན་ཁྲིམས་འདི་མར་སྦྱང་དགོས་ཡ་ལ། ང་ཚོ་འདི་གཉིས་གཉིས་ཡང་གལ་ཆེན་པོ་གཉིས་རེད། ད་རིགས་རྫས། ཇི་ནོ་ཊའི་པིག་ར། རིགས་རྫས་གྲུབ་ཆ་དང་ཕི་ནོ་ཊའི་པིག་རིགས་རྫས་དངོས་རྣམ། ད་ང་ཚོ་ཕི་ནོ་ཊའི་པིག་ལབ་ན་མར་མངོན་ཡས་དེ་ར། ཁྱད་གཞི་མངོན་ཐུབ་ཡས་དེ། ད་འདི་ནང་ལ་མུ་མེན་དང་དཀར་པོ་དེ་ཕི་ནོ་ཊའི་པིག་རེད། ཕི་ནོ་ཊའི་པིག་རིགས་རྫས་དངོས་རྣམ་དེ། རིགས་རྫས་གྲུབ་ཆ་དེ་ག་རེ་ལབ་ན། ད་ལྟ་ང་ཚོ་དེ་པི་ཆེ་དང་པི་ཆུང་བ་དེ་རིགས་རྫས་ཀྱི་གྲུབ་ཆ་རེད། ད་ཁོ་རང་གི་གཏན་ཁྲིམས་དེ་རྗེས་ལ་མར་ད་ཁུངས་གཏུག་ཡ་ལ་ར་སྤྲོད་ལ་ཨ་ནི་ཁོ་རང་གིས་ག་ལབ་ན། འགྲེལ་བཤད་ལོགས་ཀ་ཅིག་ལ་རྒྱག་ར་ཁོ་རང་གིས། ད་འགྲེལ་བཤད་ལོགས་ཀ་རྒྱབ་སྟངས་དེ་ག་པར་རྒྱབ་པ་ལབ་ན། ཁོ་རང་གིས་པུ་ནེཊ་སི་ཀོ་ཝེར་ལབ་ནས་ད་ལྟ་པུ་ནེཊ་དྲ་མིག་གི་སྒང་ལ་གཞི་བཞག་ནས་ཁོ་རང་གིས་འགྲེལ་བཤད་རྒྱབ། ད་འགྲེལ་བཤད་རྒྱབ་དུས་ཙམ་པ་ཨ་ནི། པུ་ནེཊ་དྲ་མིག་པུ་ནེཊ་དྲ་མིག་ལབ་ནས་དེ་སྒང་ལ་འགྲེལ་བཤད་རྒྱབ་ཡོད་རེད། ད་ཡིན་ནའི་ད་ལྟ་འདིར་ད་ལྟ་དེ་སི་ལའིཌ་ནང་ཡོད་པ་ནང་བཞིན། ད་ཁོ་རང་གིས་འོ་འདི་འདྲ་དཔྱད་ཞིབ་བྱེད་རོགས། དཔྱད་ཞིབ་བྱེད་དུས་ཙམ་པ་མེ་ཏོག་མུ་མེན་གསུམ་དང་དཀར་པོ་གཅིག་འདུག་ཨ། མུ་མེན་གསུམ་དང་དཀར་པོ་གཅིག་བྱས་ད་གིན་ངས་འདི་བྲིས་པ་ནང་བཞིན། ཨ་ནི་བུ་རབས་དང་པོ་ནང་མུ་མེན་ཤ་སྟག་སྐྱེ་དུས་ཙམ་པ་ད་ཁོ་རང་གིས་འདིའི་མེ་ཏོག་གི་ཚོས་གཞི་གཅིག་གལ་བྱེད་རོགས། ད་གིན་ང་ཚོ་སྲན་མ་གདམ་དགོས་པའི་རྒྱུ་མཚན་མེ་ཏོག་གི་སྲན་མའི་གི་ཁྱད་ཆོས་དམིགས་བསལ་བདུན་ལ་གཞི་བཞག་ནས་བྱས་རེད། ད་ཁོ་རང་གིས་འདི་འདྲའི་གཅིག་མེ་ཏོག་གི་ཚོན་ཁྲ་གཅིག་པོ་གལ་བྱེད་དུས་ཙམ་པ་ཁྱད་ཆོས་གཞན་པ་ཚང་མ་སྒང་ལ་ཁོ་རང་གིས་ད་ག་ནང་བཞིན། ད་ག་ནང་བཞིན་མར་བརྟག་དཔྱད་རིམ་པ་མང་པོ་གནང་དུས་ཚང་མ་ལ་གཅིག་པ་གཅིག་རྐྱང་། བུ་རབས་གཉིས་པའི་སྒང་ལ་ཅིག་ད་ལྟ་ཕི་ནོ་ཊའི་པིག་ལབ་ན་རིགས་རྫས་དངོས་རྣམ་ར། རིགས་རྫས་གྲུབ་ཆ་དེ་གསུམ་ཆ་ནས་གཅིག་གཅིག་རྐྱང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 ་ར་བོར་ག་ལ་གསུམ་འདི་ག་ལ་ན་ད་གིན་སྔོན་ལ་མེ་ཏོག་གི་ཚོས་གཞི་སྒང་ལ་མུ་མེན་དང་དཀར་པོ་དེ་མུ་མེན་གསུམ་དང་དཀར་པོ་གཅིག་ར། དེ་འདྲ་རྐྱང་རྐྱང་ཐོབ་ཀྱི་ཡོད་རེད། བྱས་ཙང་འདིའི་རྒྱུ་མཚན་ལ་བརྟེན་ནས་ཁོང་གིས་འདི་ནས་མར་གང་ལྟར་སྐྱེས་རབས་ནས་སྐྱེས་རབས་མར་དེད་འགྲོ་ཡ་ལ་རྐྱེན་གཅིག་བརྒྱུད་ནས་མར་ཁྱད་གཞི་དེ་གས་མར་དེད་འགྲོ་གི་ཡོད་པ་གཞི་ནས་ཁོ་རང་གིས་རྟོགས་ཙང་ཁོ་རང་གིས་གཏན་ཁྲིམས་དེ་བསྟན་གནང་རོགས། Law of Segregation ནི། དེའི་གཏན་ཁྲིམས་བསྟན་གནང་ནས་ད་གང་ལྟར་མུ་མེན་ཆ་བཞག་ན་མུ་མེན་མེ་ཏོག་ཆ་བཞག་ན་ཨེ་ལི་གཉིས་བྱས། དཀར་པོ་མེ་ཏོག་ལ་ཨེ་ལི་གཉིས། དེ་མར་བུ་རབས་ནང་འགྲོ་དུས་ཙམ་པ་ཨེ་ལི་རེ་རེ་གཉིས་ནས་སོ་སོ་ཕ་མ་ནས་ཨེ་ལི་རེ་རེ་མར་བཏང་ཡོང་དགོས་ར། ཡིན་ནའི་དེ་ནང་ལ་བུ་རབས་དང་པོ་ནང་ལ་གང་ཚ་མུ་མེན་རྐྱང་རྐྱང་ཡིན་ཙང་དཀར་པོ་གི་ཁྱད་གཞི་དེ་ནང་མངོན་ཐུབ་ཡོད་མ་རེད། བྱས་ཙང་། དེའི་བརྒྱུད་ནས་ཁོ་རང་གིས་ག་རེ་ཧ་གོ་ལབ་ན། ད་Law of Segregation ད་ང་ཚོ་ཁམས་འདུས་འགྲོ་དུས་ཙམ་པ་ཨ་ནི་དེ་གི་ག་རེ་དབྱེ་འབྱེད་ཆགས་ཀྱི་ཡོད་པ་དེ་ནས་ཁོ་རང་གིས་བསྟན་པ། ཁོ་རང་གིས་དེ་ནས་གོ་རྟོགས་གནང་བ་རེད། ད་ཡིན་ནའི་ད་སྔོན་ལ་ད་འདི་འདྲ་བོ་རེད། ད་ལྟ་འདི་འདྲ་བོ་ཡིན་ན་ང་ཚོ་ཁུངས་མཐུན་ཚོན་ཕུང་རེད་དོ། ད་Homologous chromosome ད་ང་ཚོ་གཅིག་ཕ་རྒྱུད་ནས་གཅིག་མ་རྒྱུད་བརྒྱུད་ནས་འགྲོ། གཉིས་ཆ་འདི་བུ་རབས་ནང་ལ་ཕ་རྒྱུད་མ་རྒྱུད་གཉིས་ཆ་ག་ཅིག་ཁོ་ཁྲོ་མོ་སོམ་ཚོན་ཕུང་རེ་རེ་འཁྱེར་འགྲོ་གི་རེད། བྱས་ཙང་ད་འདི་འདྲ་བོ་ཡིན་ན་འདི་ཇི་ནོ་ཊའི་པིག་རེད་དོ། ཇི་ནོ་ཊའི་པིག་ཁོ་རང་གི་རིགས་རྫས་གྲུབ་ཆ་དེ། ད་འདིའི་འོག་ལ་ང་ཚོ་གི་སྙིང་རྡུལ་གྲུབ་ཆའི་གོ་རིམ་ཚང་མ་འདིའི་འོག་ལ་བྲིས་ཀྱི་འདུག་འདིར་གཞིགས་ནས་གཅིག་ཕ་རྒྱུད་ནས་རག་གི་རེད། གཅིག་མ་རྒྱུད་ནས་རག་གི་རེད། ད་བུ་རབས་དེ་ལ་གཉིས་ཆ་མཉམ་དུ་འདུས་སྐྱོ་གི་དེ་རག་ཡོད་རེད། འདི་འདུས་སྐྱོ་གི་ཁྱད་ཆོས་འདི་སྟོན་པ་ལ་དཔག་པའི་ཨ་ནི་རིགས་རྫས་དངོས་རྣམ་ཁྱད་ཆོས་སྟོན། ད་ཚོས་གཞི་ཡིན་ནའི་འདྲ། ད་ཁྱད་ཆོས་འདྲ་མ་འདྲ་ཡོད་ར། འདི་དེ་ལ་རིགས་རྫས་ང་ཚོ་ཕི་ནོ་ཊའི་པིག་ལ་རིགས་རྫས་དངོས་རྣམ་ལབ་ནས་ལབ་ཀྱི་རེད། རེད་བ། བྱས་ཙང་ཨ་ནི། ཨེ་ལི་ལི་ལས་ད་གིན་སྔོན་ལ་ཟུར་པ་ནང་བཞིན་ཡིབ་གཤིས་ཅན་གྱི་ཨེ་ལི་ལི་དང་མངོན་གཤིས་ཅན་གྱི། ད་ད་གིན་མེ་ཏོག་དཀར་པོ་དེ་ཡིབ་གཤིས་ཅན་གྱི་ཨེ་ལི་ལི་ཡོད་ཙང་ཁོ་མངོན་ཐུབ་པ་མ་རེད། མེ་ཏོག་མུ་མེན་ཚང་མ་མངོན་གཤིས་ཅན་གྱི་ཨེ་ལི་ལི་ཡོད་ཙང་ད་ཁོ་བུ་རབས་དང་པོའི་ནང་ལ་གང་ཚ་ཨ་ནི་མེ་ཏོག་མུ་མེན་རྐྱང་རྐྱང་སྐྱེས། དེ་ནས་བུ་རབས་གཉིས་པའི་ནང་ལ་ཡང་མེ་ཏོག་མུ་མེན་གསུམ་བྱས། ཁོ་མངོན་གཤིས་ཅན་ཡོད་ཙང་ཁོ་ལ་མངོན་གཤིས་ཅན་གྱི་ཨེ་ལི་ལི་ཚང་ཡོད་ཙང་བུ་རབས་ནས་བུ་རབས་ལ་ཚོན་ཁྲ་འདི་ཁོ་རང་གི་ཤུགས་ཆེ་སྟོན་ཐུབ་ཡ། འོ་དེ་འདྲ་རེད། བྱས་ཙང་། ད་མངོན་གཤིས་ཅན་གྱི་ཨེ་ལི་ལི་དེ་གྲུབ་པ་བྱེད་རོགས། དེ་ནས་ད་མེན་ཌལ་གྱི་ད་ག་རང་བྱས་རེད་ད། མེན་ཌལ་གྱི་འདི་ད་གིན་ངས་གང་ལབ་ཚར་བ་གཅིག་པ་རེད་ད། དེ་ད་ཁོ་རང་གིས་མེ་ཏོག་དཀར་པོ་དང་མེ་ཏོག་མུ་མེན་ཤ་སྟག་སྐྱེ་མཁན་དང་དཀར་པོ་ཤ་སྟག་གཉིས་བསྲེས་སྦྱོར་བྱས་ནས། བུ་རབས་དང་པོ་ནང་མུ་མེན་རྐྱང་རྐྱང་སྐྱེ། དེ་ནས་བུ་རབས་གཉིས་པའི་ནང་ལ་མུ་མེན་གསུམ་དང་དཀར་པོ་གཅིག་ར། དེ་གི་གསུམ་ཆ་གཅིག་དེ་3 is to1 ལབ་ར། ད་དེ་གསུམ་དེ་མུ་མེན་དང་1་དེ་དཀར་པོ་རེད། ད་དེ་ག་ལ་ནི་ཕི་ནོ་ཊའི་པིག་རེད་ད། རིགས་རྫས་དངོས་རྣམ་དེ་མ་དངོས་ཡན་ག་རེ་རེད། དེ་ཡིན་ནའི་རིགས་རྫས་ཀྱི་གྲུབ་ཆ་དེ་ག་རེ། གྲུབ་ཆ་དེ་སྟོན་དགོས་ར། ད་གྲུབ་ཆ་ལ་ཙི་མ་དེ་མེ་ཏོག་ད་འདི་ར། དེ་མུ་མེན་དང་དཀར་པོ་གཉིས་བསྲེས་ནས། ཨ་ནི་བུ་རབས་དང་པོའི་ནང་ལ་ར། བུ་རབས་དང་པོའི་ནང་ལ་ཨ་ནི་མེ་ཏོག་མུ་མེན་ཤ་སྟག་སྐྱེ་ར། ད་དེ་ཤ་སྟག་མུ་མེན་ཤ་སྟག་རེད་ད། མུ་མེན་ཤ་སྟག་སྐྱེ་དེ་ཁོ་རང་གི་མགོ་ནས་རང་ཁུངས་ཟས་སྦྱོར་བྱས་ནས། རང་ཁུངས་འདྲེས་སྦྱོར་བྱས་ནས། self fertilization བྱས་ནས། ཨ་ནི་བུ་རབས་གཉིས་པའི་ནང་ལ། བུ་རབས་གཉིས་པའི་ནང་ལ། བུ་རབས་གཉིས་པའི་ནང་ལ་མེ་ཏོག་ཁོ་རང་ལ་སྐྱེ་རྒྱུ། ཁོ་རང་གི་ད་གིན་ད་ང་ཚོ་འགྲོ་ཚར་བ་དེ་ག་རང་རེད། བུ་རབས་གཉིས་པའི་ནང་ལ་གསུམ་མུ་མེན་དང་གཅིག་དཀར་པོ་སྐྱེ་ར་བ། དཀར་པོ་སྐྱེ་དང་མུ་མེན་སྐྱེ་ལ་དེ་ཚོན་ཁྲ་དེ་ང་ཚོ་གང་ལྟར་ཕི་ནོ་ཊའི་པིག་རིགས་རྫས་དངོས་རྣམ་གྱི་འགྲེལ་བཤད་རྒྱག་དགོས་རེད། ད་དེ་ལ་ང་ཚོ་ག་བྱས་ཙང་རིགས་རྫས་དངོས་རྣམ་དེ་ག་ཚད་རེད་འདུག་ལབ་ན། མུ་མེན་གསུམ་དང་དཀར་པོ་གཅིག་སྐྱེས་འདུག་གསུམ་ཆ་3 is to1 རེད་བ། ད་ཡིན་ནའི་ཇེ་ནོ་ཊའི་པིག་རིགས་རྫས་ཀྱི་གྲུབ་ཆ་དེ་ག་ཚད་རེད་འདུག་ལབ་ན། ད་ད་གིན་འདི་ན་ཡོད་པ་ནང་བཞིན། འདི་འགྲོ་ན་འདི་མུ་མེན་མུ་མེན་བྱས་ར། འདི་མུ་མེན་དང་དཀར་པོ་བྱས། འདི་ཡང་དཀར་པོ་དང་མུ་མེན་བྱས། འདི་དཀར་པོ་དཀར་པོ། དཀར་པོ་དང་དཀར་པོ། ད་འདིའི་རིགས་རྫས་གྲུབ་ཆ་རེད། ད་ང་ཚོ་འདི་ཡི་གེའི་ཐོག་ནས་བྲིས་རེད། ད་འདིའི་ཐོག་ནས་བྲིས་པ་ཡིན་ན་གང་ལྟར། འདི་འགྲོ་དེ་ང་ཚོ་ཡི་གེ་སྒང་བྲིས་པ་ཡིན་ན་ད་འདི་PP རེད་བ། འདི་P ཆེ་ཞིག་དང་P ཆུང་བ་ཅིག་འདི་P ཆུང་བ་ཞིག་དང་P ཆེ་ཅིག P ཆུང་བ་ཆུང་བ་གཉིས། བྱས་ཙང་ད་འདི་འགྲོ་ད་འདི་P ཆེ་ཆེ་གཉིས་དང་ཆུང་བ་ཆུང་བ་གཉིས་དེ་ག་དུས་ནས་ག་ལབ་ན་ཧོ་མོ་ལོ་ག་སི་ར། ཧོ་མོ་ལོ་ག་སི་ཁྲོ་མོ་ཧོ་མོ་ལོ་ག་སི་བྱས། ཁོ་གཉིས་གཉིས་ཆ་ང་ཚོ་རིགས་མཐུན། རིགས་མཐུན་པ་བྱས། རིགས་མཐུན་གྱི་ཨེ་ལི་ལི་གཉིས་རེད། ཧོ་མོ་ལོ་ག་སི་ཨེ་ལི་ལི། ད་འདི་གཉིས་གཉིས་ག་རེ་ལབ་ན་ཧེ་ཊི་རོ་ལོ་ག་སི། རིགས་འདྲེས་པ་རེད། ཡིན་ནའི་གཅིག་P ཆེ་ཡི་ཁྱེར་བ་རེད། གཅིག་P ཆུང་བ་ཁྱེར་བ་རེད། བྱས་ཙང་ད་འདི་PP ཆེ་གཉིས་ཡིན་པ་ཡིན་ན་མུ་མེན་ཡིན་པ་རེད་བ། ཅེས་P ཆུང་བ་ཆུང་བ་གཉིས་ཡིན་ན་དཀར་པོ་ཡིན་ཤག་ཅེས་དཀར་པོའི་སྐད་ཆ་དེ་P ཆུང་བ་ཁྱེར་བ་རེད། དེ་ཡིན་ནའི་P ཆེ་ཞིག་དང་ཆུང་བ་ཞིག་དང་ཆེ་ཞིག་ཆུང་བ་ཁྱེར་དུས་ཙམ་པ་ཧེ་ཊི་རོ། དེ་ཧེ་ཊི་རོ་ཛའི་གོ་སི་རེད་ཟེར་བ། རིགས་བསྲེས། རིགས་བསྲེས་ཡིན་དུས་ཙམ་པ་འདི་ག་ལ་ང་ཚོ་P ཆེ་གཅིག་དང་ཧེ་ཊི་རོ་ཛའི་གོ་སི་གཉིས་བྱས། འདི་ག་ལ་P ཆུང་བ་ཞིག་གྱུར་གཉིས། བྱས་ཙང་དེ་ཡི་ཁོ་གི་གྲུབ་ཆ་དེ་ག་ཚད་ཆགས་ཡོད་ལབ་ན། གཅིག་བྱས་ནི་གཉིས་བྱས་ནི་གཅིག་དེ་ལས་རེད། ཁོ་རང་ལ་ཡོད། ད་རྩིས་ཞིབ་རྩིས་བརྒྱུད་ནས་མར་འགྲོ་བས་ན་ཁོ་རང་གི་ཡོད། རིགས་རྫས་ཀྱི་གྲུབ་ཆ་དེ་དེ་བྱས། གཅིག་གཅིག་བྱས་ནི་གཉིས་བྱས་ནི་གཅིག་བྱས། རིགས་རྫས་དངོས་རྣམ་དེ་གསུམ་བྱས་ནི་གཅིག་དེ་འདྲས་ཅིག་ཐོབ་པས་ཙང་། ཨ་ནི། དེ་འདྲས་ཐོབ་ར། དེ་འདྲས་ཐོབ་དུས་ཙམ་པ་ད་ཁོ་རང་གིས་དེ་འགྲེལ་བཤད་དེ་མར་སྟབས་བདེ་ག་ལ་ཞེས་པ་ན་ཁོ་རང་གིས་པུ་ནེཊ་སི་ཀོ་ཝེར་སྒང་ལ་འགྲེལ་བཤད་རྒྱག་ད། པུ་ནེཊ་འདྲ་མིག་སྒང་ལ། པུ་ནེཊ་འདྲ་མིག་སྒང་ལ་འགྲེལ་བཤད་རྒྱག་དུས་ཙམ་པ། ད་ང་ཚོ་འདི། གཅིག་འདི་ཕར་བརྒྱུད་ནས་འགྲོ་གི་ར། གཅིག་མར་བརྒྱུད་ནས་འགྲོ་གི་ར། ད་ང་ཚོ་ད་གིན་མེ་ཏོག་ད་ལྟ་འདི་མེ་ཏོག་ཁོ་གཉིས་གཉིས་རྣམ་རྟོག་བསྲེས་སྦྱོར་བྱས་ནི་P དང་P ར། དེ་མུ་མེན་དེ་P ཆེ་དེ་བྱས། དེ་P ཆུང་བ་ཡིན་ན། ཁོ་གཉིས་རྣམ་རྟོག་བྱེད་རྒྱུ་ཡི་དང་པོ་མཉམ་བསྲེས་བྱེད་རྒྱུ་ཡི། ད་དེ་ཁམས་འདུས་ར་བ། ཁོ་གཉིས་གཉིས་ཁམས་འདུས་རྒྱལ་མེར་དེ་ག་རེ། ཁམས་འདུས་རྒྱལ་མེར་དེ་P ཆེ་ཞིག་དང་ཆུང་བ་བྱས། བྱས་ཙང་P ཆེ་ཞིག་དང་ཆུང་བ་ཞིག་ཁྱེད་ང་ཚོ་གི་འགྲེལ་བཤད་མགོ་ཚོས་ཡ། སྟབས་བདེ་མགོ་ཚོས་ཡ་ཆེད་དུ་ད་ང་ཚོ་མ། རྩིས་ཀ་འགྲོ་P ཆེ་ཞིག་དང་ཆུང་བ་ཞིག་ད་འདི་འདྲ་མིག་ནང་ལ་ང་ཚོས་སྟོན་ཐུབ་ན་P ཆེ་ཞིག་དང་ཆུང་བ་འདི། འདི་P ཆེ་དང་P ཆེ་རེད་བ། P ཆེ་གཉིས་P ཆེ་གཉིས་བྱས། འདི་P ཆེ་ཞིག་དང་P ཆུང་བ་བྱས་རེད་བ། P ཆེ་ཞིག་དང་P ཆུང་བ་བྱས། དེ་ནས་P ཆེ་ཞིག་དང་P ཆུང་བ་བྱས། P ཆུང་བ་དང་P ཆུང་བ། བྱས་ཙང་P ཆེ་གཅིག་དང་P ཆེ་དང་ཆུང་བ་གཅིག་འདྲེས་སྦྱོར་གཉིས་ཡང་ཆུང་བ་གཉིས་གཅིག་བྱས་ཙང་དེ་འདྲའི་དེ་བརྒྱུད་ནས་ང་ཚོ་གི་ཨ་ནི། གསུམ་ཆ་ནས་གཅིག་དེ་ག་ལ་ན་རིགས་རྫས་དངོས་རྣམ་དེ་བྱས། ཕི་ནོ་ཊའི་པིག་ར། ཕི་ནོ་ཊའི་པིག་བྱས། གཅིག་བྱས་གཅིག་བྱས་ནས་གཉིས་བྱས་ནས་གཅིག་དེ། རིགས་རྫས་གྲུབ་ཆ། ཇི་ནོ་ཊའི་པིག་ར། ཇི་ནོ་ཊའི་པིག་དང་ཕི་ནོ་ཊའི་པིག་གི་ཚད་གཞི་དེ་རེད། ད་ ད་དེའི་ཚད་གཞི་དེ་དཔེ་གཉིས། ཚད་གཞི་གཉིས་དེ་གལ་ཆེན་པོ་ཆགས་བསྡད་ཡོད། ག་རེ་ལབ་ན། མེན་ཌལ་གྱིས་དཔྱད་ཞིབ་བྱེད་དུས་ཙམ་པ། ཁོ་རང་གིས་དཔྱད་ཞིབ་བྱེད་དུས་ཁོ་རང་ནས་ཁོ་རང་གིས་དང་པོ་དེ་མེན་ཌལ་གྱི་ཁྱད་གཞི་ད་རྐྱང་ཁྱད་གཞི་དེ་ཁ་དོག་དཀར་པོ་དང་མུ་མེན་དེ་ཁྱད་གཞི་རྐྱང་པ་རེད་བ། ད་དེ་རྨང་གཞི་དེ་རེད་བ། ཁྱད་གཞི་རྐྱང་པ་སྒང་ལ་ཁོ་རང་གིས་ཨ་ནི་མར་ཨ་ནི་ཞིབ་འཇུག་གནང་དུས་ཙམ་པ། དེའི་ནང་ལ་གང་ལྟར་རིགས་རྒྱུད་གཅིག་ལ་མངོན་མ་ཐུབ་པའི་རིགས་རྒྱུད་གཞན་མ་དེ་ལ་མངོན་དུས་ཙམ་པ་དེའི་ནང་ལ་འགྱུར་ཁྱད་གང་ལྟར་རྐྱེན་དམིགས་བསལ་ཅིག་མར་བསྡད་འགྲོ་གི་འདུག་རྐྱེན་འདི་གིས་ང་ཚོ་རིགས་རྒྱུད་རྒྱུད་འདེད་རང་བཞིན་ནང་ལ་དཔེ་གལ་ཆེན་པོ་ཐུག་བསྡད་བཞག་པ་དེ་ཁོ་རང་གིས་མཁྱེན་རོགས། དེ་མཁྱེན་ཙང་བྱས་ཙང་དེའི་གི་རྩིས་གཞི་དེ་ང་ཚོ་ཕི་ནོ་ཊའི་པིག་གསུམ་ཆ་ནས་གཅིག་དང་ཇེ་ནོ་ཊའི་པིག་གཅིག་ཆ་ནས་གཉིས་ཆ་ནས་གཅིག་དེ་གྲངས་ཀ་དེ་རྨང་གཞི་བྱས། དེ་རྗེས་ནས་ང་ཚོ་ཨ་ནི་ཁྱད་གཞི་གཉིས་སྒང་ལ་ཁོ་ཁྱད་གཞི་མ་འདྲ་གཉིས་སྒང་ལ་འགྲོ་ནའི་འདྲ། གསུམ་འགྲོ་ནའི་འདྲ། ད་ཌའི་ཧའི་བི་རིཌ་དང་ཊི་རའི་ཧའི་བི་རིཌ། དེ་ནས་བེག་ཁོ་རོ་སི་དང་། དེ་གི་མང་པོ་འབྱོར། ད་དེ་ནས་མར་མེན་ཌལ་གྱི་སྐོར་ཨེགས་ཊེན་ཌེཌ་མེན་ཌལ། མེན་ཌལ་གྱི་ཁོ་རང་གི་རྣམ་གཞག་མར་སྣ་སྲིང་བྱུང་ནས་ང་ཚོ་ཡང་དེ་ནས་མར་དཔྱད་ཞིབ་བྱེད་མཁན་མང་པོ་འབྱོར། དེ་གི་ཚང་མ་སྒང་ལ་གཞུག་མ་དེ་བེད་སྤྱོད་དེའི་རྩིས་གཞི་དེ་བེད་སྤྱོད་ཐུབ་དགོས་རེད། རེད་བ། དེ་ཡིན་གཅིག་མིན་གཅིག་ངེས་པར་དུ་ངེས་པ་གནང་ཡ་བྱས། དེའི་རྩིས་གཞི་གཞིར་བཟུང་གིས་ང་ཚོ་ད་ལྟ་རིགས་རྫས་རྒྱུད་འདེད་རང་བཞིན་སྒང་ལ་ང་ཚོ་ཚོད་དཔག་བྱས་དེ་གི་ཚང་མ་དེའི་རྩིས་གཞི་བེད་སྤྱོད་བཏང་ནས་ང་ཚོ་ཚོད་དཔག་བྱེད་ཐུབ་ཡ་བྱས་ཙང་དེའི་རྩིས་གཞི་དེ་གལ་ཆེན་པོ་བྱེད་རེད་བ། ད་འོན་ཏེ་རེད། བྱས་ཙང་ད་འདི་སི་ལའིཌ་ནང་ཡོད་པ་ནང་བཞིན་ད་ང་ཚོ་དེ་P་ཆེ་དང་P་ཆེ་2་དང་ང་ཚོ་ག་ལ་གོ་ལབ་ན་རིགས་མཐུན་ཟེར་བ་ཧོ་མོ་ཛའི་གོ་སི། པི་ཆེ་དང་ཆུང་ངུ་ཅིག་རྣམ་རྟོག་ཡོད་རྒྱུ་དེ་ག་ལ་ཡིན་ན་ཆེ་གཅིག་ཡོད། ཁོ་ལ་པི་ཆེན་པོ་གཅིག་ཡོད་པའི་ཤུགས་ཁོ་གང་ལྟར་ཁོ་པི་དེ་ག་དུས་ནས་པི་ཆེ་དེ་གང་ལྟར་མུ་མེན་ཡིན་ཙང་ཁོ་ད་གིན་ང་ཚོ་སྔོན་ལ་ལབ་སོང་ཨ། མངོན་ཤེས་ཅན། ཁོ་ལ་མངོན་ཤེས་ཅན་ཡང་རང་བཞིན་ཡོད་ཙང་ཁོ་རང་རྣམ་རྟོག་པི་ཆུང་ང་ཅིག་ཡོད་པས་ན་གང་ལྟར་ཁོ་རང་གི་མངོན་ཤེས་ཆེ་ཡོད་ཙང་ཁོ་རང་གི་ཁྱད་ཆོས་དེ་སྔོན་ལ་འདོན་ཐུབ་ཀྱི་རེད། པི་ཅིག་ཆུང་བ་ཅིག་རྣམ་རྟོག་ཡོད་པས་ནས། བྱས་ཙང་ཁྱད་ཆོས་དེ་གང་ལྟར་འདོན་དགོས་པ་རེད་དེ། ཡིན་ནའི་གྲུབ་ཆ་དེའི་ཐོག་ནས་ཡང་ང་ཚོ་པི་ཆུང་བ་དང་ཆེ་རྣམ་རྟོག་འདྲེས་སྦྱོར་དེ་ལ་རིགས་སད་འཇོག་རེད། རིགས་སད་དེ་རིགས་སད་པའི་གཉིས་དང་རིགས་མ་སད་རྒྱུ་རིགས་མཐུན་པ་སོ་སོ་ཆེ་དང་ཆུང་བ་ལོགས་ཀ་ལོགས་ཡིན་ཙང་གཅིག་ཙ་ནས་གཉིས་ཙ་ནས་གཅིག་འོ་དེ་འདྲ། དེ་ལ་ང་ཚོ་རིགས་འགྲེ་ལ་ནི་ཧེ་ཊེ་རོ་ཛའི་གོ་སི་ལབ་འདུག་ཨ། བྱས་ཙང་ཁོ་རང་གིས་དེ་སི་ལའིཌ་ནང་ཞུས་པ་ནང་བཞིན་ད་པུ་ནེཊ་ནང་ལ་པུ་ནེཊ་འདྲ་མིན་ནང་ལ་ཁོ་རང་གིས་དེ་འདྲས་བྱས་ནས་ཕ་ཊི་ཅིག་ཁོ་རོ་སི་བྱས་ནས་ཁོ་རང་ལ་དེ་འདྲས་རྙེད་རེད་ར། བྱས་ཙང་དེའི་བརྒྱུད་ནས་ཁོ་རང་གིས་ག་རེ་མཁྱེན་རེད་ལབ་ན་ད། ད་ང་ཚོ་ཁམས་འདུས་གྲུབ་དུས་ཙམ་པ་ཟེར་བ། ཕ་མེས་གཉིས་ནས་ཟེར་བ། ཕ་མེས་གཉིས་ནས་ཨེ་ལི་ལི་སོ་སོ་རེ་རེ་མར་རིགས་རྫས་ནང་མར་བཏང་གི་ཡོད་པ་བྱས། འདི་བཏང་དུས་ཙམ་པ། འདི་རིགས་རྫས་ནང་བཏང་ཡོང་དུས་ཙམ་པ་འདི་ཁོ་ཆ་བགོས་བྱས་ནས་འགྲོ་གི་ཡོད་པ། དབྱེ་བ་ཕྱེ་ནས་ཁོ་དབྱེ་བ་ཕྱེ་ནས་འགྲོ་གི་ཡོད་པ་དེ་ཁོ་རང་གི་གཏན་ཁྲིམས་ད་ལྟ་དང་པོ་འདི་Law of Segregation གཏན་ཁྲིམས་ནང་ལ་ཁོ་རང་གི་ད་བརྒྱུད་རིམ་འདི་གའི་ཚང་མ་བརྒྱུད། འདི་སྒང་ལ་པུ་ནེཊ་འདྲ་མིན་འདི་གའི་ཁུངས་གཏུགས་ནས་ཁོ་རང་གི་དབྱེ་འབྱེད་གཏན་ཁྲིམས་ནི་Law of Segregation ཟེར་བ། ང་ཚོ་གེ་མེཊ་ད་ལྟ་ཁམས་འདུས་གྲུབ་དུས་ཙམ་པ་ཨ་ནི། དེ་ཁམས་འདུས་གྲུབ་དུས་ཙམ་པ་འདི་ནང་ཕ་མེས་ཀྱི་འདི་གའི་ཚང་མ་ཨ་ནི་ཁོ་སེ་གི་རི་གེ་ཊི་བྱས་ནས་དབྱེ་འབྱེད་བྱས་ནས་འགྲོ་གི་ཡོད་པ། ཁོ་རང་གི་གཏན་ཁྲིམས་འདི་གཏན་འབེབས་ཁོ་རང་གིས་གནང་བ་རེད། དེ་ནས་གཏན་ཁྲིམས་གཉིས་པ་དེ་ཁོ་རང་གིས་ག་ལ་རང་དབང་ཆ་བགོས་ཀྱི་གཏན་ཁྲིམས། ད་རང་དབང་ཆ་བགོས་ཀྱི་གཏན་ཁྲིམས་དེ་ག་ལ་ཁོ་རང་གིས་ག་རེ་བྱས་གསུངས། ཁོ་རང་གིས་ག་རེ་གནང་བ་རེད་ལབ་ན། ད་ད་གིན་ང་ཚོ་གཏན་ཁྲིམས་དང་པོ་དེ་ང་ཚོ་གི་རིགས་སད་རྐྱང་ལྡན་རེད་བ། མོ་ནོ་ཧའི་བི་རིཌ། མོ་ནོ་ཧའི་བི་རིཌ་གི་བརྒྱུད་ནས་ཁོ་རང་གིས་དེ་བརྟག་དཔྱད་གནང་བ་རེད་བ། དཔྱད་ཞིབ་གནང་བ་རེད་བ། ད་གཏན་ཁྲིམས་གཉིས་པ་དེ་ཁོ་རང་གིས་གཏན་ལ་ཕབ་ཡ་ལ་ཁོ་རང་གིས་རིགས་སད་གཉིས་ད་ཁྱད་ཆོས་གཉིས་ལྡན་རྒྱུ། ད་གིན་དེ་ཁྱད་ཆོས་གཅིག་ལྡན་རྒྱུ་ར། མེ་ཏོག་གི་ཚོས་གཞི་གཅིག་པོ་ར། དཀར་པོ་དང་མུ་མེན། ད་ད་ལྟ་གཏན་ཁྲིམས་གཉིས་པ་དེ་གཏན་འབེབས་མ་གནང་སྔོན་ལ་ཁོ་རང་གིས་ག་རེ་བརྟག་དཔྱད་གནང་ན་ཁྱད་ཆོས་གཉིས་གཉིས་ལྡན་རྒྱུ་ར། ད་དཔེ་ཆ་བཞག་ན་མེ་ཏོག་གི་ད་སོན་གྱི་ཁ་དོག་ར། སོན་གྱི་ཁ་དོག་ཁ་དོག་དང་སོན་གྱི་དབྱིབས་འགྲོ། སོན་གྱི་དབྱིབས། ད་སོན་གྱི་ཁ་དོག་ལ་ཁ་དོག་སེར་པོ་དང་། ཁ་དོག་སེར་པོ་དང་ཁ་དོག་ལྗང་གུ་འགྲོ། ར། སོན་གྱི་དབྱིབས་ལ་དབྱིབས་སྒོར་སྒོར་སྒོར་དབྱིབས་དང་། དབྱིབས་སྒོར་དབྱིབས་ཅན་དང་། ཡང་ག་རེ། ཁུམ་སྐྱོ་ར། ཁུམ་ཚེར། དབྱིབས་ཁུམ་ཚེར་ཅན། འོ་དེ་འདྲའི་ཁྱད་གཞི། ད་ཁ་དོག་དེ་ཁྱད་ཆོས་རེད་བ། ཁ་དོག་དེ་ཁྱད་ཆོས་བྱས། འོ་ལྗང་གུ་དང་སེར་པོ་ལོགས་ཀ་ལོགས་ཀ་ཡོད་མཁན་དེ་གས་ང་ཚོ་ཁྱད་ཆོས་ལ་ད་གིན་སྔོན་ལ་ང་ཚོ་རིགས་རྫས་རིག་པའི་ནང་ལ་ཁོ་ཚོ་གིས་དེ་འདྲ་ལ་ནི་ལོགས་ཀ་དབྱེ་བ་ཕྱེ་ཡོད་ལ་ནི་ང་ཚོ་ད་གིན་ལབ་ཚར་སོང་ར། བྱས་ཙང་སོན་དེ་སོན་དེ་ག་ལ་ནི་རྒྱུད་འདེད་རང་བཞིན་ནས་ཁྱད་ཆོས་དེ་བྱས། ཁོ་སོན་གྱི་དབྱིབས་ལོགས་ཀ་ལོགས་ཀ་གཉིས་དེ་ཁྱད་གཞི་ཆགས་བསྡད་ཡོད་རེད། བྱས་ཙང་ད་ཁོ་རང་གི་དེ་འདྲའི་ཁྱད་གཞི་ལོགས་ཀ་ལོགས་ཀ་གཉིས་ཡོད་ཀྱོག་རེད་བ། སོན་གྱི་དབྱིབས་དང་སོན་གྱི་ཁ་དོག་ལ་ཁོ་རང་གི་དཔེ་གཞིགས་ནས་ཁོ་རང་གི་གཏན་ཁྲིམས་གཏན་ལ་ཕབ་རེད། དེ་ཡང་ད་དེ་ཡང་ད་སོན་འགྲོ་ནི་ད་དེ་ནང་ལ་ཁོ་རང་གི་དེ་ནང་རེད་ད། ད་འདི་ག་ལ་འདི་རེད། ད་dihybrid cross ར། Dihybrid cross། ད་འདི་ལ་ང་ཚོ་ཡི་རིགས་སྲེ་ཟུང་ལྡན་ར། ད་འདི་ན་ག་ལ་བ་ལ་ན་ཁྱད་གཞི། ཁྱད་གཞི་གཉིས་སྒང་ལ་ང་ཚོ་གི་སྐད་བཤད་དགོས་ར། ཁྱད་ཆོས་གཉིས་བྱས་ཡོང་། ཁྱད་ཆོས་གཉིས་སྒང་ལ་སྐད་བཤད་དགོས་རེད་དགོངས་དག་དེ་ག་ལ་ང་ཚོ་ཁྱད་ཆོས་གཉིས་སྒང་ལ་སྐད་བཤད་དགོས་རེད། ཁྱད་ཆོས་གཉིས་དེ་སོན་གྱི་ཁ་དོག་དང་སོན་གྱི་དབྱིབས་ར། ད་ཁ་དོག་དང་དབྱིབས་དེ་ཁྱད་ཆོས་སོ་སོ་སོ་བྱས། དེའི་ནང་ལོགས་ཁྱད་གཞི་དེ་ར། ཁྱད་གཞི་དེ་སོན་ཁ་དོག་སེར་པོ་དང་། སོན་གྱི་ཁ་དོག་ལྗང་གུ། དེ་ནས་སོན་གྱི་དབྱིབས་སྒོར་དབྱིབས་དང་། སོན་གྱི་དབྱིབས་ཨ་ནི་ཁུར་ཚེམ། ཚེམ་ད། ཁུར་ཚེམ་ལབ་དགོས་རེད། ཚེམ་ཁུམ་ལབ་དགོས་རེད། གཉེར་ཁུམ་ལབ་ནའི་འགྲིག་ད་ག་ད་གཉེར་མ་ཁུམ་སྐྱོ་ར། Wrinkle། གཉེར་ཁུམ་ཅན། བྱས་ཙང་དེ་འདྲའི་སྒང་ལ་དེ་འདྲའི་ད་dihybrid cross ལབ་ན་ད་ཁྱད་ཆོས་གཉིས་སྒང་ལ་ཁོ་རང་གིས་བརྟག་དཔྱད་གནང་འདུག་ད་མེ་ཏོག་ཁ་དོག་དང་དབྱིབས། ཁ་དོག་ནང་ལ་སེར་པོ་དང་ལྗང་གུ་བྱས། དབྱིབས་ནང་སྒོར་སྒོར་དང་གཉེར་ཁུམ། བྱས་ཙང་ད་འདི་སྒང་ལ་ད་ང་ཚོ་ད་གིན་སྔོན་ལ་ལབ་པ་ནང་བཞིན་གྱི་ཨ་ནི་རིགས་རྫས་གྲུབ་ཆ། ད་གྲུབ་ཆ་ལབ་དགོས་ར། གྲུབ་ཆ་བེད་སྤྱོད་ག་འདྲ་ཡང་ལ་ད་སོན་ཁ་དོག་སེར་པོ་ལ་ང་ཚོ་Y་ཆེ་དེ་བེད་སྤྱོད་བཏང་། ལྗང་གུ་ལ་Y་ཆུང་བ་དེ་བེད་སྤྱོད་བཏང་ར། སོན་གྱི་དབྱིབས་ལ་R་ཆེ་དེ་བེད་སྤྱོད་བཏང་། སྒོར་སྒོར། ཨ་ནི་གཉེར་ཁུམ་ལ་R་ཆུང་བ་དེ་བེད་སྤྱོད་བཏང་། ད་འདི་ང་ཚོ་བེད་སྤྱོད་བཏང་སྟངས་བེད་སྤྱོད་བཏང་ཕྱོགས་ཅིག་རེད། ད་འདི་R་བྲིས་ནའི་འདྲ། Y་བྲིས་ནའི་འདྲ། ཡང་ཡི་གེ་གཞན་པ་T་བྲིས་ནའི་འདྲ། T་ཆུང་བ་བྲིས་ནའི་གང་དེ་བཞག་བཞག་ད་སྤྱིར་བཏང་འདི་རྨང་གཞི་འདི་མགོ་ཚོས་པ་ཡིན་ན། ད་ཁོ་རང་གིས་འདི་གནང་རེད། ད་བྱས་ཙང་ཁོ་རང་གིས་དེ་ལ་གཞིགས་ནས་ཁོ་རང་གིས་ད་གཏན་ཁྲིམས་འདི་མར་གཏན་ལ་གནང་དུས་ཙམ་པ། ད་དང་པོ་སྔོན་ལ་ཁོ་རང་གིས་ཡ། ད་ང་ཚོ་མེ་ཏོག་གི་ཁ་དོག་དང་ཁ་དོག་དང་དབྱིབས་འཁྱེར་དགོས་ར། ཁ་དོག་སྔོན་ལ་Y་ཆེ་ཞིག་དང་ཆུང་བ་གཅིག་དང་། ཨ་ནི་R་ཆེ་ཞིག་དང་R་ཆུང་བ་གཅིག་ར། དེ་ཁྱེར་ལས་ད་ཁོ་རང་དང་པོ་སྔོན་ལ་དེ་གི་སོན་ཚོན་མདོག་སེར་པོ་ཞིག་དང་ལྗང་གུ་ཅིག་སྐྱོ་ཅིག་དང་ཨ་ནི་དབྱིབས་སྒོར་དབྱིབས་དང་གཉེར་ཁུམ་ཅིག་ཁྱེར་ལས་ཁོ་རང་གིས། དེ་ཁྱོན་ཨ་ནི་ཁོ་རང་གིས་དེ་བུ་རབས་དང་པོའི་ནང་ཁོ་རང་གིས་ཡ་self fertilization རང་ཁོངས་འདྲེས་སྦྱོར་བྱེད་ར། རང་ཁོངས་འདྲེས་སྦྱོར་བྱེད་དུས་ཙམ་པ་F1་ནང་ལ་དང་པོ་སྔོན་ལ་ཁོ་རང་འདི་ཐོབ་པ་ཡིན་ན། ད་འདི་མར་རང་ཁོངས་འདྲེས་སྦྱོར་བྱེད་ད་ཁོ་རང་གིས། ཕ་མ་འདི་ཕ་མ་གཉིས་དེ་འདི་རེད། གཅིག་དེ་འདྲ་ཅིག་དང་། དེ་འདྲ་གཉིས་དང་མེ་ཏོག་གི་དེ་parental རེད་ད། ད་P་ར། Parental ཕ་མེས། ད་ཕ་མེས་ནས་ཡོང་སྟངས་འདི་གཅིག་ཁ་དོག་དེ་རེད། གཅིག་དབྱིབས་དེ་རེད། དེ་ཁ་དོག་Y་ཆེ་དེ་ཁ་དོག་སེར་པོ་དང་Y་ཆུང་བ་དེ་ཁ་དོག་ལྗང་གུ་བྱས། དབྱིབས་ཆེ། R་ཆེ་དེ་དབྱིབས་སྒོར་སྒོར་དང་R་ཆུང་བ་དེ་གཉེར་ཁུམ། ཁོ་གཉིས་གཉིས་རྣམ་རྟོག་ཕ་མེས་ཕ་མ་ལོགས་ཀ་ལོགས་ཀ་གཉིས་ཡོད་རེད། ཕ་མེས་གཉིས། ཁོ་གཉིས་རྣམ་རྟོག་འཁྱེར་ནས་ཁོ་རང་གཉིས་ཀྱི་ཁམས་འདུས་གཅིག་གྲུབ་ར། ཁམས་འདུས་གྲུབ་རྒྱུ་དེ་འདི་ཆགས་རེད། ད་ཁོ་གཉིས་གཉིས་ཁམས་འདུས་འདི་ཁམས་འདུས་ཆགས་རེད། ད་ཁོ་རང་གཉིས་gamete། Gamete འདི་ཆགས་བྱས་ར། ད་འདི་ཁམས་འདུས་འདི་ཆགས་རྒྱུ་འདི་ཁོ་རང་གི་self fertilization ད་རང་ཁོངས་འདྲེས་སྦྱོར་གནང་ནས་ཁོ་རང་ལ་ག་བྱེད་ལབ་ན། ད་འདི་རང་ཁོངས་འདྲེས་སྦྱོར་གནང་ནས་ཁོ་རང་ལ་ཡོད་ད་ཅིག་ཐོབ་དགོས་ར་བ། ཐོབ་པས་དེ་ཁོ་རང་གིས་ད་ད་གིན་ང་ཚོ་monohybrid ད་ལྟ་རིགས་སྲེ་རྐྱང་ཅན་ནང་ལ་བེད་སྤྱོད་བཏང་བ་ནང་བཞིན་ད་ང་ཚོ་Punnett square བེད་སྤྱོད་བཏང་ར་ཁོ་རང་གིས། ད་Punnett square བེད་སྤྱོད་བཏང་ནས། ད་Punnett square དེ་ཡིན་པར་བྱས་ན། ཁོ་རང་Punnett square བེད་སྤྱོད་བཏང་ར། ད་འདི་ཁོ་རང་གིས་མ་gamete དེ་མ་F2་ནང་ལ་འགྲོ་ཡ་ར། F2་ནང་འགྲོ་དུས་ཙམ་པ་ཁོ་རང་གིས་F1་དེ་fertilize ད་དེ་དེའི་ནང་ལ་ག་རེ་ཐོབ་རྒྱུ་དེ་F2་ར། བྱས་ཙང་F1་དེ་fertilize བྱེད་དུས་cross self fertilization རང་ཁོངས་འདྲེས་སྦྱོར་བྱེད་ད་ཁོ་རང་གིས། ད་ང་ཚོས་ག་འདྲ་བཞག་དགོས་ལབ་ན། གཅིག་ནས། འཕྲེད་གཞུང་འདིའི་ཐོག་ནས་ང་ཚོ་འདི་ཕ་བརྒྱུད་ནས་ཡིན་པ་བྱས། འདི་བརྒྱུད་ནས་མ་བརྒྱུད་ནས་ཡིན་པ་བྱས་ར། ད་ང་ཚོ་ག་འདྲ་འཁྱེར་ལབ་ན། Y་ཆེ་ཞིག་དང་Y་ཆུང་བ་ཅིག་བྱས། R་ཆེ་ཞིག་དང་R་ཆུང་བ་ཅིག་ར། མ། R་ཆེ་ཞིག་དགོངས་དག་འདི་མ་རེད། འོ་འདི་སྔོན་ལ་འཁྱེར་ཚར་ར། ད་ང་ཚོ་ཕ་མ་སོ་སོ་སོ་ག་ཅིག་འཁྱེར་ནས་ཁམས་འདུས་འདི་གྲུབ་ར། ཁམས་འདུས་གྲུབ་རྒྱུ་འདི་འགོ་ནས་ང་ཚོ་གི་ཨ་ནི་བུ་རབས་དང་པོ་ནང་ལ་འགོ་ནས་ང་ཚོ་འདི་བྱེད་དུས་ཙམ་པ། Y་ཆེ་ཞིག་དང་ཁོ་རང་གི་R་ཆེ་ཞིག་བཞག །Y་ཆེ་ཞིག་དང་R་ཆུང་བ་བཞག །ད་འདི་ནས་R་ཆུང་བ་ཅིག་དང་Y་ཆེ་བཞག ། དེ་ནས་R་ཆུང་བ་ལ་ཞིག་དགོངས་དག Y་ཆེ་དང་R་ཆེ་ཆེ། Y་ཆེ་དང་I་ཆུང་ཆེ་ནས། ད་Y་ཤར་ད། Y་ཆུང་བ་ཅིག་དང་R་ཆེ་ཆེ། Y་ཆུང་བ་ཅིག་དང་R་ཆུང་བ་ཆེ། དེ་མ་ང་ཚོ་འདི་མ་དུམ་བུ་བཏང་ནས་ད། དུམ་བུ་བཞི་ལ་མ་བཏང་ར། ད་དེ་གཅིག་པ་གཅིག་ཀྱང་Y་ཆེ་དང་R་ཆེ་ཆེ། Y་ཆེ་དང་R་ཆུང་བ་ཆེ། Y་ཆུང་བ་ཅིག་དང་R་ཆེ་ཆེ། Y་ཆུང་བ་ཅིག་དང་R་ཆུང་བ་ཆེ། འོ་དེ་འགྲོ་དོ། ད་ང་ཚོ་དེ་འདི་འགྲོ་ན། ད་Punnett Square་འདི་བེད་སྤྱོད་བཏང་ཤེས་པས་ན་ང་ཚོ་ཞུ་མ། ད་དེ་ནི་མ་མེན་ཌལ་གྱི་བརྒྱུད་ནས་ད་ང་ཚོ་དེ་ནི་མ་རིགས་རྫས་རྒྱུད་འདེད་རང་བཞིན་ནང་ལ་འདི་མང་པོ་ཅིག་འདི་ཚོད་དཔག་བྱས་མང་པོ་ཅིག་དེ་གི་ཚང་མར་ཕན་པོ་རེད། ཕན་གི་འདུག་བ། བྱས་ཙང་ད་དེ་འདྲས་བྱས་ནས་ཁོ་རང་གི་དྲ་མིག་དེ་ནང་ལ་ཁོ་རང་གི་བེད་སྤྱོད་བཏང་རེད་ད། འདི་འདྲ་རེད་བ་ཅིག་བྱས་ན། དེ་འདྲས་ཅིག་བེད་སྤྱོད་བཏང་། ད་ཁོ་རང་གི་དེ་ན་ག་འདྲ་བྱས་ལབ་ན་ད། དང་པོ་སྔོན་ལ་དེ་ད་དེ་ཕ་བརྒྱུད་ནས་ད་ད་གི་དེ་ང་ཚོ་རྣམ་རྟོག་ཐོབ་རྒྱུ་དེ་རེད་བ། དེ་ན་ལ་ད་དེ་ན་ལ་ཕ་མ་གཉིས་ཀྱི་རྣམ་རྟོག་ཁ་མཐུན་གཉིས་ཆ་ཐོབ་རེད། ད་དེ་ང་ཚོ་གཉིས་ཆ་མ་དེ་བུ་རམ་གཉིས་པའི་ནང་འགྲོ་བས་ན་ད། Y་ཆེ་ད་དེ་མ་སོ་སོ་བཟོས་པོ་ནི་ན། ད་ང་ཚོ་དེ་མ་འགྲོ་བས་ན་ད་Y་ཆེ་ད་Y་ཆེ་R་ཆེ་ད་R་ཆེ་ཆེ་ལེན་སོང་བ། ད་འདི་དང་འདི་འགྲོ་ན་Y་ཆེ་ད་Y་ཆེ་R་ཆེ་ད་R་ཆུང་བ་ཞིག་ཁྱེར་སོང་བ། ད་འདི་ནི་Y་ཆེ་ད་འདི་Y་ཆུང་བ་འདི་བྱས། R་ཆེ་གཉིས་ཀྱིས། རེད་བ། དེ་ནི་འདི་Y་ཆེ་རེད་བ། Y་ཆེ་ད་Y་ཆུང་བ་ཆེ་བྱས་R་ཆེ་ད་R་ཆུང་བ་ཆེ། དེ་འདི་ནི་Y་ཆེ་ད་Y་ཆེ་R་ཆེ་ཅིག་གིས་ཡིན་ན་R་ཆུང་བ་ཆེ་བྱས་རེད་བ། དེ་ནི་Y་ཆེ་ད་Y་ཆེ་R་ཆུང་བ་R་ཆུང་བ། དེ་ནི་Y་ཆེ་ད། Y་ཆེ་ད་Y་ཆུང་བ་ཅིག་བྱས། R་ཆེ་ད་R་ཆུང་བ་ཅིག་བྱས། དེ་ནི་Y་ཆེ་ད་Y་ཆུང་བ་བྱས། R་ཆུང་བ་R་ཆུང་བ། ད་ག་ནང་བཞིན། དེ་Y་ཆུང་བ་ཡིན་ཙང་། Y་ཆུང་བ་ད་དེ་Y་ཆུང་བ་ཡིན་ཙང་Y་ཆེ་ད་Y་ཆུང་བ་བྱས། R་ཆེ་གཉིས་དེ་གྱིས། དེ་ནི་Y་ཆེ་ཅིག་ད། Y་ཆུང་བ་བྱས། R་ཆེ་ཅིག་ད་R་ཆུང་བ་བྱས། དེ་ནི་Y་ཆེ། དེ་Y་ཆུང་བ། དེ་Y་ཆུང་བ་རེད་དོ། ཁོང་ད་དེ་སྟུ་ད། ད་གང་ལྟར་དེ་པུ་ནེ་འདི་ན་འདི་འགྲོ་གི་རེད། Punnett Square དེ་བརྒྱུད་ནས་ཁོ་རང་གི་ phenotypic ratio། རིགས་རྫས་དངོས་རྣམ་གྱི་གྲུབ་རེ་ཤོ་དང་། genotypic ratio ལ་ནི་བ། དེ་Y་ཆུང་བ་ད། Y་ཆེ་Y་ཆེ་Y་ཆུང་འགྲོ་བ་བྱས། ད་དེ་ནི་Y་ཆེ་ཞིག་དང་Y་ཆུང་བ་ཞིག་འགྲོ་གི་རེད་བ། ཨ་ནི་R་ཆེ་གཉིས་ཁྱེར་སོང་བ། དེ་གཅིག་པ་གཅིག་རྐྱང་Y་ཆེ་ཞིག་དང་Y་ཆུང་བ་བྱས། R་ཆེ་ཞིག་དང་R་ཆུང་བ་བྱས། R་ཆུང་བ་མ་རེད། R་ཆེ་གཉིས་རེད་དོ། དེ་ནི་Y་ཆུང་བ་ཞིག་དང་Y་ཆུང་བ་ཞིག་དང་R་ཆེ་ཞིག་དང་R་ཆེ་ཞིག་བྱས། དེ་ནི་Y་ཆུང་བ་དང་Y་ཆུང་བ་དང་R་ཆེ་དང་R་ཆེ་བྱས། དེ་ནང་བཞིན་འདི་དང་འདི་འགྲོ་བས་ན། Y་ཆེ་ཞིག་དང་Y་ཆུང་བ་བྱས། R་ཆེ་དང་R་ཆུང་བ་བྱས། Y་ཆེ་ཞིག་དང་Y་ཆུང་བ་བྱས། R་ཆུང་བ་ཞིག་དང་R་ཆུང་བ་བྱས་རེད། ཨ་ནི་Y་ཆུང་བ་ཞིག་དང་Y་ཆུང་བ་ཞིག་དང་R་ཆེ་ཞིག་དང་R་ཆུང་བ་ཞིག་བྱས། དེ་R་གཅིག་ཡོད་ར། ད་འདི་དང་འདི་འགྲོ་བས་ན། Y་ཆུང་བ་གཉིས་དང་R་ཆུང་བ་གཉིས། བྱས་ཙང་ཁོ་རང་ལ། F1་ནང་ལ་ཁོ་རང་ལ་ད་པུ་ནི་ན་འདི་ར་རེད། པུ་ནི་ན་འདི་ར། ར། འདི་R་ཆུང་བ་རེད་དོ། R་ཆུང་བ་བྱས། Y་ཆེ་དང་R་ཆེ་ཆེ། Y་ཆེ་དང་R་ཆུང་བ་བྱས། དེ་འདྲས་བྱས་ད་ཁོ་རང་གིས་དེ་འདྲས་འགྲིག་རེད་ད། ད་ཁོ་རང་གིས་དེ་གཞི་བཟུང་དེ་ད་འདྲ་མིན་ན་བླུགས་རེད་ད། གང་ལྟར་Y་ཆེ་དང་Y་ཆེ་དང་R་ཆེ་དང་R་ཆེ་ཆེ། དེ་ནས་དེ་དང་དེ་འགྲོ་བས་ན་Y་ཆེ་དང་Y་ཆེ་ཆེ་དང་R་ཆེ་དང་R་ཆུང་བ་བྱས། རེད་བ། དེ་ནས་Y་འདི་ད་གང་ལྟར་འདི་རྒྱག་ནས་ཁོ་རང་ལ་ག་རེ་ཐོབ་ལབ་ན། ད་འདི་རྒྱག་ཡ་དེ་དེ་བར་དུ་སྔོན་ལ་འཁྲུག་འགྲོ་གི་འདུག་བྱས་ཙང་ད་ཁོ་རང་ལ་འདི་བརྒྱུད་ནས་ཁོ་རང་ལ་ག་རེ་ཐོབ་ལབ་ན། འདི་ད་ phenotypic དང་ genotypic ལབ་པ་རེད་ད་ང་ཚོ། phenotypic ལ་ང་ཚོ་ག་ལབ་ན། རིགས་རྫས་དངོས་རྣམ་རེད་བ། ཁྱད་ཆོས་མ་མཐོང་ཡ་དེ་རེད་བ། འདི། རིགས་རྫས་གྲུབ་ཆ། དེ་གྲུབ་ཆ་དེ་ན་གྲུབ་ཆའི་ལ་གཞིགས་ནས་གང་དེ་ག་དེ་མེད་ད། ཁྱད་ཆོས་མ་མངོན་ཡ་ལ་གང་ཅི་གང་དེ་མེད་ད་སྟོན་ད། དེ་ན་ཁོ་རང་གིས་ག་རེ་མཐོང་ལབ་ན། རིགས་རྫས་དངོས་རྣམ་ནང་ལ་གྲུབ་ཆ་འདི་མཐོང་ལ། དགུ་ཆ་ནས་གསུམ་ཆ་ནས་གཅིག་ར། དགུ་ཆ་ནས་གསུམ་ཆ་ནས་གཅིག་དེ་ག་འདྲ་ལབ་ན་དགུ་དེ་ག་རེ་ལབ་ན། Y་ཆེ་ཞིག་དང་ འདི་དགུ་ཚང་མ་ག་རེ་ལབ་ན་ད་དེ་ཡོད་རེད་ད། དགུ་ཚང་མ་ཁྱད་གཞི་གཉིས་ཆ་མངོན་པར་གསལ་བ། ཁྱད་གཞི་གཉིས་ཆ་ག་ལ་ཁྱད་གཞི་གཉིས་གཉིས་གཅིག་ག་ལ་བརྒྱད། དེ་ན་མངོན་ཤེས་ཅན་དང་ཡིད་ཤེས་ཅན་གཉིས་ཡོད་རེད་ད། མངོན་ཤེས་ཅན་དེ་ག་རེ་ལབ་ན་ག་དུས་ནས་ང་ཚོ་འདིར་ད་Y ཆས་དང་R ཆས་དེ། ཁ་དོག་ཡིན་ནས་ཁ་དོག་སེར་པོ་དེ་དང་། ཁ་དོག་སེར་པོ་དེ་དང་འདི་རེད་བ། འདི་ཁ་དོག་སེར་པོ་རེད་བ། སེར་པོ་དང་དབྱིབས་སྒོར་སྒོར་དེ་གཉིས་རེད། དབྱིབས་སྒོར་སྒོར་དེ་དང་ཁ་དོག་སེར་པོ་ག་དུས་ནས་མངོན་ཤེས་ཅན་ཨེ་ལི་ལི་ཡོད་ཀྱོག་མངོན་པ། Y ཆུང་བ་དང་R ཆུང་བ་དེ་ཡིད་ཤེས་ཅན་གྱི་རེད། ད་བྱས་ཙང་འདི་ན་མར་འགྲོ་དུས་ག་དུས་ནས། Y ཆས་དང་R ཆས་རྣམ་རྟོག་ཡོད་པའི་ཤོག་ཁོ་གཉིས་གཉིས་ཁྱད་ཆོས་དེ་སྔོན་ལ་མངོན་ཤེས་ཅན་ཡིན་ཙང་ཁོ་གཉིས་ཁྱད་ཆོས་སྔོན་ལ་མངོན་ཡ་ཡིན་པ་རེད་བ། བྱས་ཙང་། དགུ་དེ་མངོན་ཤེས་ཅན་རེད་བ། ཁྱད་ཆོས་གཉིས་ཆ། ཁྱད་ཆོས་གཉིས་པོ་མངོན་པར་གསལ་བ། ད་འདི་ན་Y Y Y རེད། དེ་གི་ཚང་མ་དེ་མངོན་ཤེས་ཅན་གཅིག་བྱས། ཡིན་པ་རེད་བ། དེ་གཉིས་འདུག་བ། དེ་ནི་Y ཆས་དང་R ཆས་དེ་གསུམ་འདུག་བ། Y ཆས་དང་བཞི་བྱས། Y ཆས་དང་R ཆས་གཉིས་ལྔ་བྱས། དེ་ནས་དེ་ཡོད་མ་རེད་བྱས། དེ་གཉིས་ཆ་Y ནས་R ཆས་ཡོད་མ་རེད། དེ་དྲུག་བྱས། རེད་བ། དེ་ནས་དེ་བདུན་བྱས། དེ་ནི་བརྒྱད་བྱས། དེ་ནི་དེ་ལ་དགུ། རེད་བ། ག་ལ་ན་Y ཆས་དང་R ཆས་གོ་R ཆས་ཀྱི་སྐོར་ལ། ག་ལ་ན་Y དེ་ཚོས་གཞི་སེར་པོ་དང་R དེ་དབྱིབས་སྒོར་ཡིན་ཀྱོག་ཁོ་གཉིས་ཆ་མངོན་ཤེས་ཅན་ཡིན་ཙང་དེ་ཚང་དེ་ཀྱོག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། བྱས་ཙང་རིགས་རྫས་མངོན་རྣམ་ལ་Phenotypic་ནང་ལ་ཁྱད་གཞི་གཉིས་ཆ་མངོན་གསལ་དོད་པོ་ཡོད་ཀྱོག་དགུ་དང་། ད་གསུམ་དེ་ག་རེ་ལབ་ན་ད་གིན་ནང་བཞིན་ང་ཚོ་Heterozygous་ན་ང་ཚོ་རིགས་བསྲེས་ལབ་པ་རེད། རིགས་བསྲེས་བྱེད་ཀྱོག་ག་རེ་ལབ་ན་གཅིག་སོན་གྱི་ཁ་དོག་མངོན་ཡ་དང་གཅིག་སོན་གྱི་དབྱིབས་མངོན་ཡ་ར། ད་དེ་འདྲ་ནོ་Y Y R R ཆུང་བ་གཅིག་དང་Y Y R R གཅིག་མ་གཏོགས་མི་འདུག་ད་དེ་འགྲོ་བ་བྱེད་ར། དེ་ནི་དེ་Y ཆས་དང་ཆུང་བ་ཞིག་དང་། Y ཆས་དང་ཆུང་བ་ཞིག་དང་R ཆུང་བ་ཞིག་དེ་གཅིག་འདུག་ཨ། དེ་གཅིག་དང་དེ་གཅིག་བྱས། ར། ཨ་ནི་Y ཆས་དང་ཆུང་བ་ཞིག་ཡིད་ཤེས་ཅན་དེ་ད་ག་འདྲ་ད་ལྟ་ངས་འདི་ནར་རྒྱང་སྟངས་དེ་འཁྲུག་གི་ན་ག་འདྲ་དེ་འདྲས་དེ་དེ་གཅིག་བྱས། ཡིད་ཤེས་ཅན་འདུག་ཨ། དེ་འདི་དེ་Y ཆས་དང་ཆུང་བ་ཅིག་བྱས། ད་ག་འདྲ་དེ་སུ་བ་གང་ཉེ་མེད་ཅིག་ད་དེ་ངས་རྒྱང་ཐག་དེ་བྲིས་མེད་ན་དེ་བྱས་ཤག་ད་ག་འདྲ་འོ་དེ་འདི་ཁོ་རང་གི་སྤུ་ནིར་དེ་རྒྱང་ནས་ལྟ། Y ཆས་དང་ཆུང་བ་ཅིག་རོ། R ཆུང་བ། ག་འདྲ་སྤུ་ནིར་རྒྱང་ཐག་རྒྱུ་ནི་མངོན་ཤེས་གཉིས་ཀ་མངོན་ནི་གསུམ་དང་མ་དགུ་དང་། ཨ་ནི་སོན་གྱི་ཁ་དོག་གཅིག་པོ་མངོན་ནི་གསུམ། དེ་ནས་སོན་གྱི་དབྱིབས་གཅིག་པོ་མངོན་ནི་གསུམ། དེ་ནས་གཅིག་དེ་ག་རེ་ལབ་ན་དེ། སོན་གྱི་ག་ལབ་རེད་ད། ཁྱད་གཞི་གཉིས་པོ་དེ་ཡིད་ཤེས་ཆེ་བ། ཡིད་ཤེས་ཆེ་བ་ག་ལབ། Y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  དང་R R ཆུང་བ་ཆུང་བ་ཆུང་བ། ཡིད་ཤེས་ཆུང་བ་དེ་ཡོད་ཀྱོག་གཅིག་གཅིག་བྱས། འོ་དེ་འདྲས་ཅིག་བརྒྱུད་ནས་ཨ་ནི་ཁོ་རང་གི་Phenotypic ratio ར་རིགས་རྫས་མངོན་རྣམ་གྱི་མ་གི་ratio དེ་ཁོ་རང་གི་དེ་འདྲས་བྱས་ནས་དགུ་དགུ་བྱས་ནས་གསུམ་བྱས་ནས་གསུམ་བྱས་ནས་གཅིག་དེ་ཁོ་རང་གིས་སྟོན་གནང་རེད། དེ་སྟོན་གནང་དུས་ཙམ་པ་ད་ང་ཚོ་Genotypic ར། རིགས་རྫས་གྲུབ་ཆ་འཚོལ་བ་ར། ད་གྲུབ་ཆ། རིགས་རྫས་གྲུབ་ཆ་འཚོལ་ལ་ད་ང་ཚོ་ཞིབ་ཕྲ་མ། རིགས་རྫས་གྲུབ་ཆ་འཚོལ་བའི་ནར་ད་ང་ཚོ་Y གཅིག་དང་Y འདི་མང་པོ་རེ་རེ་བཞིན་མར་འགྲོ་དུས་དུས་ཚོད་ཟིན་པོ་དུས་ཚོད་མང་པོ་ཞིག་ཟིན་འགྲོ་གི་འདུག་དུས་ཚོད་མང་པོ་ཟིན་འགྲོ་གི་ཙམ་པ་ད་ད་གིན་ངས་དང་ཤོས་ད་གིན་ངས་Monohybrid cross ར། Monohybrid cross ནང་ད་གིན་ངས་ག་ཚོད་ང་ཚོ་གཅིག་འགྲོ་ཡིན་པ། Monohybrid cross ནང་ལ་Phenotypic ratio དེ་ག་ལབ་ན་3 is to1། ད་གིན་གཅིག་འགྲོ་ཡིན་པ་གལ་ཆེན་པོ་ཡིན་ལ། དེ་ནས་Genotypic ratio དེ་ད་གིན་1 is to2 is to1 ང་ཚོ་འགྲོ་རེད། དེ་ང་ཚོ་གི་ཡོད་ད་གིན་ཁྱད་ཆོས་གཅིག་རང་ག་ལ་ང་ཚོ་འགྲོ་དུས་Monohybrid cross། ད་དེ་འོ་དེ་ག་དུས་ནས་ང་ཚོ་བེད་སྤྱོད་དེ་གི་ཚང་མར་བཏང་ཡོད། ད་དེ་ནི་Dihybrid cross ར་ཁྱད་ཆོས་གཉིས་ཅན་གྱོ། ཁྱད་ཆོས་གཉིས་ནང་ནས་ད་ང་ཚོ་Genotypic ད་ང་ཚོ་དེ་ནས་ལས་སླ་པོ་སྟོན་ཐུབ་ད་མར་Phenotypic ཡང་རིགས་རྫས་མངོན་རྣམ་དེ་ང་ཚོ་གལ་ཆེན་པོ་ལས་སླ་པོ་ཅན་སྟོན་ཐུབ་སོང་བ། ཡིན་ནའི་Genotypic དེ་ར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 ེ་ང་ཚོ་gene རེ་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 ག་ལ་ཁོ་མ་རྩིས་རྒྱབ་དུས་ཙམ་པ་ལས་སླ་པོ་སྟོན་ཐུབ་མ་རེད། སྤྱིར་བཏང་སྟོན་ཐུབ་རེད། དེ་ག་སྤྱིར་བཏང་དེ་གི་གྲངས་ཀ་འདི་འདྲ་བོ་འདི་འདྲ་བོ་མཚོན་གྱི་འདུག་འདི་ག་ཅིག་གྲངས་ཀ་འདྲ་བོ་འདི་གཅིག་ཚར་ནས་གཉིས་ཚར་ནས་གཉིས་ཚར་ནས་གཅིག་བྱས་བཞི་བྱས་ནས་གཉིས་བྱས་ནས་གཅིག་བྱས་གཉིས། དེ་འདྲའི་རིང་པོ་ཞིག་མར་འདོན་ཡོང་དགོས། ཁོའི་གི་རིགས་རྫས་གྲུབ་ཆ་དེ་Genotypic། ད་ཡིན་ནའི་འདི་འདྲའི་ང་ཚོ་རེ་རེ་ཚད་དུ་ནས་འཚོལ་ཡོད་རེད་དེ་ནས་སྟབས་བདེ་བོ་བཟོ་ཡོད་མ་རེད། བྱས་ཙང་ང་ཚོ་གི་formula ལ་ནས་ད་སྤྱི་འགྲོས་བེད་སྤྱོད་བཏང་ང་ཚོ་ར། སྤྱི་འགྲོས་བེད་སྤྱོད་བཏང་ནས་འདི་འདྲའི་རོ་སྤྱི་འགྲོས་བེད་སྤྱོད་བཏང་བས་ན། སྤྱི་འགྲོས་འདི་བས་ད་ང་ཚོ་འདི་འཚོལ་ཚར་བ་རེད་ད། དེ་འདི་སྤྱི་འགྲོས་བེད་སྤྱོད་བཏང་ན་གཅིག་ཚར་ནས་གཉིས་ཚར་ནས་གཅིག་ར། འདི་ང་ཚོ་N ར། N འདི་number ག་ཚད་ཁྱད་ཆོས་ག་ཚོད་བེད་སྤྱོད་བཏང་ང་ཚོ་གཉིས་ར། True། བྱས་ཙང་ད་ང་ཚོ་ཨེ་འདྲ་བྱས་ནས། དེ་འདྲ་གཅིག་དང་། ར། One། དེ་གཅིག་དེ་གིས་དེ་གསུམ་ཆ་ལ་ཕར་བསྒྱུར། བསྒྱུར་རྩིས་བྱས་རེད། ད་འདི་གཉིས་དེ་དེ་གསུམ་ཆ་ལ་ཕར་བསྒྱུར། འདི་གཅིག་དེ་གསུམ་ཆ་ལ་ཕར་བསྒྱུར། མཐའ་མའི་ཐག་གཅོད་དེ་ང་ཚོ་ལ་གྲངས་ཀ་ད་ག་རང་ཐོབ་དགོས་རེད། ད་ང་ཚོ་དུས་ཚོད་མང་པོ་མེད་ཙང་ད་དེ་མ་ཞིབ་ཕྲ་འགྲོ་གི་མེད་ར། བྱས་ཙང་དེ་ཐོབ། ད་དེ་ནས་ང་ཚོས་ད་སྡོམ་ག་རེ་རྒྱག་དགོས་ལབ་ན། ད་དེ་གི་པ་ནིར་གྱི་འདྲ་མིན་ནང་བླུག་ཡས་དང་། ཁྱད་ཆོས་མར་རིམ་པ་གཞིར་བཟུང་F1་བུ་རབས་དང་པོ་འགྲོ་ཡ། བུ་རབས་གཉིས་པ་འགྲོ་ཡ་དང་དེ་གི་ཚང་མ་ང་ཚོ་འགྲོ་ར། ད་ཡིན་ནའི་དེ་ནས་ང་ཚོ་སྡོམ་རྒྱག་དགོས་ར། སྡོམ་ག་རེ་རྒྱག་དགོས་ལབ་ན། དེ་བརྒྱུད་ནས་ཁོ་རང་གིས་ག་རེ་ལབ་པ་ཡིན་ལབ་ན། མེན་ཌལ་གྱིས་དེ་བརྒྱུད་ནས་ཁོ་རང་གིས་རང་དབང་ཆ་བགོས་ཀྱི་གཏན་ཁྲིམས་ལབ་ནས་Law of Independent Assortment ལབ་ནས་ཁོ་རང་གིས་གཏན་ཁྲིམས་གཏན་ཕབ་རེད། ཁོ་རང་གིས་དཔྱད་གཞི་དེ་ཞིབ་འཇུག་དེ་ལ་དཔག་པའི་ཁོ་རང་གིས་དེ་གཏན་ཕབ། ད་དེ་བརྒྱུད་ནས་ང་ཚོ་ག་རེ་ཧ་གོ་ལབ་ན། ད་ཕ་མ་ཁྱད་གཞི་མ་འདྲ་མ་འདྲ་ཕ་མ་གཉིས་ནས་ར་བུ་རབས་ནང་འགྲོ་དུས་ཙམ་པ། ད་དེ་གའི་ཚང་མ་ང་ཚོ་ག་བ་ལ་ཁུངས་གཏད་དུ་ལབ་ན་probability ར། ངེས་མེད་ཡོང་། ག་དུས་དེ་ནས་ང་ཚོ་ག་དུས་ག་དུས་ག་དུས་ཐོབ་ཀྱི་ཡོད་མེད་ཧ་གོ་མ་རེད། ད་དེའི་ནང་ལ་4་4་གི་16་ར། 16་ཆ་ནས་གཅིག་probability་གཅིག་རག་ཡ་ང་ཚོར་དེ་ཡོད་རེད་ར། ཅན་སི་ཡོད་རེད། ད་གོ་སྐབས་དེ་ཡིན་གཅིག་དེ་ག་རེ་ཐོབ་མ་ཐོབ་དེ་ང་ཚོ་ཤེས་ཐུབ་མ་རེད། ད་མཚམས་མཚམས་ལོགས་ཀ་ལོགས་ཀ་ཐོབ་སྲིད་ར། བྱས་ཙང་ད་བུ་རྒྱུད་ནས་མར་རྒྱུད་འདེད་རང་བཞིན་ནང་ལ་hereditary ནང་མར་འགྲོ་དུས་ཙམ་པ་དེ་གའི་ནང་ནས་ག་རེ་ག་དུས་གཅིག་ཐོབ་ཀྱི་ཡོད་མེད་དེ་ང་ཚོ་ཤེས་ཐུབ་མ་རེད། ད་ག་དུས་ནས་probability་རེད། ག་དུས་ནས་ཡོང་སྲིད་པ་རེད། ཡོང་སྲིད་པ་ཅིག་རེད། བྱས་ཙང་ཁོ་རང་གིས་དེ་གཞིར་བཟུང་གིས་ཁོ་རང་གིས་ག་རེ་ལབ་པ་རེད་ན། ད་Law of Independent Assortment། ད་ཡང་མ་ཅིག་མ་རྒྱུ་རྩར་མ་སྤེལ་དུས་ཙམ་པ་དེ་ནས་ག་རེ་ནས་ཅིག་རག་སྲིད་ཀྱི་ཆ་ཤས་ཅིག་ཡོད་ཙང་ཨ་ནི་ཁོང་གིས་ཨ་ནི་རང་དབང་ཆ་བགོས་ཀྱི་གཏན་ཁྲིམས་ལ་གཏན་ཕབ་པ་རེད། བྱས་ཙང་ད་འདི་ནང་ལ་ང་ཚོ་མར་འགྲོ་དུས་ཙམ་པ་ད་ག་རང་རེད། ད་Y ཆེ་ད་R ཆེ་ད་འདི་འདི་ཚང་མ་ལ་25%་25%་25%་གི་ག་འདྲ་གོ་སྐབས་དེ་འདུག་ཨ། ད་འདི་ནས་ག་རེ་ག་རེ་མར་ཐོབ་ཡོད་ཚང་མ་ང་ཚོའི་probability་སྲིད་ཇུས་རེད་བ། probability་ལ་བརྟེན་མ་གཏོགས་ང་ཚོས་ད་ངེས་མེད་རེད། ད་འདི་ནས་ག་རེ་ཐོབ་ཀྱི་ཡོད་མེད། བྱས་ཙང་རང་དབང་ཆ་བགོས་ཟེར་ར། independent assort། assort བྱེད་སྟངས་དེ་དཔེ་རང་དབང་སྒང་ལ་assort ཆགས་འགྲོ་གི་རེད་ཟེར་ར། བྱས་ཙང་ང་ཚོ་རྒྱུད་འདེད་རང་བཞིན་ནང་ལ་ཁོ་རང་གིས་འོ་འདི་གཏན་ཁྲིམས་གཉིས་པ་དེ་གཏན་ལ་ཕབ་རེད། གཏན་ཁྲིམས་འདི་གཉིས་གཉིས་ད་རྒྱུད་འདེད་རིགས་རྫས་ཀྱི་རྣམ་གཞག་ནང་གཏན་ཁྲིམས་འདི་གཉིས་གཉིས་གལ་ཆེན་པོ་ཆགས་ཡོད་ཙམ་པ། ཕྱིས་སུ་ཨ་ནི་དུས་རབས་20་ནང་ལ་སླེབས་དུས་ཙམ་པ། དུས་རབས་20་སླེབས་དུས་ཙམ་པ་ཨ་ནི་གཞི་ནས་བྱས་ཨ་ནི་རིགས་རྫས་རྣམ་གཞག་ལ་རིགས་རྫས་རྣམ་གཞག་དང་ཨ་ནི་ཚོས་ཕུང་དང་ཨ་ནི་སྐྱེ་ཕུང་གཞི་སྐྱེས་དང་དེ་གའི་ཞིབ་འཇུག་བྱེད་དུས་ཙམ་པ་གཞི་ནས་ཁོ་རང་གི་སྔོན་མ་རྩིས་ཞིབ་དེ་གའི་དང་ཨ་ནི་ཁོ་རང་གི་དཔྱད་གཞི་བྱེད་ཀྱི་ཡོད་དེ་གའི་ལ་ཁུངས་གཏུགས་ནས་གཞི་ནས་ཁོ་ཚོ་གི་འགྲེལ་པ་བཏགས་ཐུབ་གོ། འགྲེལ་པ་བཏགས་ཐུབ་ནས་ཨ་ལས་ད་ཚོས་ཕུང་རྒྱས་དུས་ཙམ་པ་དེ་འདྲ་དེ་འདྲ་ཞིག་རྒྱས་ཡོད་ས་རེད། ཨ་ནི་ཚོས་ཕུང་རྒྱས་ནས་ཚོས་ཕུང་བརྒྱུད་ནས་ང་ཚོ་རིགས་རྫས་དེའི་ཁྱད་ཆོས་དང་ཁྱད་གཞི་དེ་གའི་མར་རྒྱུད་འདེད་འགྲོ་སྟངས་དེ་གའི་འོ་དེ་འདྲ་ཅིག་རེད་ཤག་ཟེར་ནས་ཁོ་རང་གིས་བཞག་བཞག་རྒྱུ་གི་ཨ་ནི་གཏན་ཁྲིམས་དེ་ག་ལ་ཁུངས་གཏུགས་ནས་ང་ཚོ་གི་གཞི་ནས་འགྲེལ་པ་བཏགས་ཐུབ་ཀྱི་རེད། བྱས་ཙང་རིགས་རྫས་རྣམ་གཞག་ནང་ལ་སྐུ་ཞབས་མེན་ཌལ་གྱིས་གཏན་ལ་ཕབ་པའི་གི་གཏན་ཁྲིམས་གཉིས་དེ་མེད་དུ་མི་རུང་བ་བྱས། ཁོ་རང་གིས་གཏན་ཁྲིམས་གནང་རྒྱུ་དེ་ག་ལ་ཡིན་གཅིག་མིན་གཅིག་ཁུངས་གཏུགས་དེ་ག་ཆགས་ཡོད་ཙང་ང་ཚོ་གི་སྤྱི་བཏང་གི་བཤད་སྲོལ་ལ་སྐུ་ཞབས་མེན་ཌལ་ཁོ་རང་དུས་རབས་ད་དེང་དུས་ཅན་གྱི་དེང་དུས་ད་ལྟ་རིགས་རྫས་རྣམ་གཞག་གི་ད་ཡབ་ཆེན་འདྲ་བོ་ཅིག་ལ་ང་ཚོ་འབོད་སྲོལ་ཡོད་རེད། The father of the modern genetics ལ་ར་ཁོ་རང་འོ་དེ་འདྲ་འབོད་སྲོལ་ཡོད་རེད། ད་དུས་ཚོད་རྐྱེན་པས་ད་འདུག་སེ་བྱས། དེ་རིང་འདིའི་རྗེས་ལེ་ཚན་ནང་ང་ཚོ་གི་ཨ་ནི་ཁོ་རང་གི་གཏན་ཁྲིམས་དེ་མར་extended དེ་ཡང་བརྗོད་གཞི་ལོགས་ཀ་ལོགས་ཀ་ཁ་ཤས་ཡོད་རེད། དཔེ་ཆ་བཞག་ན་ཨ་ནི་ད་ལྟ་ང་ཚོ་test cross དེ་བརྒྱུད་ནས་test cross བྱེད་སྟངས་དང་ཡང་back cross ལབ་ཡ་འདི་ཡོད་རེད། འདི་སྒང་ལ་ད་ལྟ་འདི་ང་ཚོ་ཁྱད་གཞི་གཉིས་སྒང་ལ་འགྲོ་སོང་བ། ཁྱད་གཞི་གཅིག་དང་ཁྱད་གཞི་གཉིས། mono hybrid དང་dihybrid། ད་ཡང་ཁྱད་གཞི་གསུམ་སྒང་ལ་འགྲོ་ཡ་ཡོད་རེད། ཡང་འདི་སྒང་ལ་གཅིག་པ་གཅིག་ཡང་ང་ཚོ་གི་ད་ལྟ་འདི་formula འདི་བེད་སྤྱོད་བཏང་ནས་ང་ཚོ་ཡང་མར་རྩིས་སྟངས་ཡོད་རེད། ད་འདི་གའི་རྩིས་སྟངས་ཚང་མ་ལོ་ད་གཞུག་མ་ད་རིགས་རྫས་རྣམ་གཞག་སྒང་ལ་སློབ་ཚན་མར་སྒྲ་རྒྱས་པ་སྦྱང་དུས་ཙམ་པ་འདི་གའི་ཚང་མ་རྩིས་གཞི་འདི་གའི་ཚང་མ་དཔེ་གལ་ཆེན་པོ་ཆགས་འདུག་འདི་གའི་ལ་ཁུངས་མ་གཏུགས་རང་གཏུགས་བྱས། འདི་གའི་ལ་ཁུངས་གཏུགས་ནས་ང་ཚོ་གི་ཨ་ནི་རིགས་རྫས་མར་ག་འདྲ་འདེད་འགྲོ་གི་མེད་འདི་གའི་ཁུངས་གཏུགས་ནས་ང་ཚོ་གཞི་བཞག་དགོས་ར། བྱས་ཙང་འདི་གའི་དང་ཨ་ནི་འདི་ནས་chromosomal inheritance ལབ་འདུག་ད་ལྟ་ཚོས་ཕུང་གི་རྒྱུད་འདེད་རང་བཞིན། འོ་འདི་གའི་ཚང་མ་རྗེས་ལ་ག་ལེ་ག་ལེ་ང་ཚོ་མར་སློབ་ཚན་རྗེས་མའི་ནང་ག་ལེ་ག་ལེ་དུས་ཚོད་ལ་དཔག་པའི་ཨ་ནི་ང་ཚོ་མར་སློབ་ཁྲིད་བྱས་བྱས། འདི་ནས་ད་ང་ཚོ་གཙོ་བོ་འདི་འགྲེལ་པ་ག་རེ་བཏགས་ལ་འདི་སྔོན་མའི་སློབ་ཚན་ནང་ལ་ཚེ་དབང་རིག་འཛིན་གྱིས་ཕྲ་ཕུང་གྱེས་ཚུལ་གྱེས་དུས་ཙམ་པ་ཨ་ནི་སྐྱེ་ཕུང་གཞི་སྐྱེས་སྒང་ལ་ཨ་ནི་ང་ཚོ་མི་གི་ད་ལྟ་ང་ཚོ་བྱིས་པ་ང་ཚོ་མིའི་ནང་ལ་སྤུ་གུ་ཆགས་སྟངས་དང་དེ་འདྲའི་སྒང་ལ་ཨ་ནི་ཕ་མེས་ནས་མར་རིགས་རྒྱུད་མར་རིགས་རྫས་དེ་མར་ཚུར་འདེད་སྟངས་དེ་གའི་ཚང་མ་ད་འདི་གའི་འགྲེལ་པ་བཏགས་ཐུབ་ར། འགྲེལ་པ་ཆགས་བསྡད་ར། བྱས་ཙང་ཨ་ནི་འདི་ནང་ལ་ཨ་ནི་ང་ཚོ་རིགས་རྫས་ཚང་མ་ལོ་ང་ཚོ་ད་རྗེས་མ་སློབ་ཚན་འདི་ནང་ལ་རིགས་རྫས་ང་ཚོ་ཇིན་འདི་གའི་ཚང་མ་ག་བ་ལ་ན་ང་ཚོ་ད་ལྟ་ ད་ལྟ་ཕྲ་ཕུང་ནང་ལོགས་ལ་ཉིང་རྡུལ་ནང་ཡོད་ར། ཕྲ་ཕུང་ནང་ལ་ཡོད་དུས་འདི་ནས་མར་ང་ཚོ་གི་གྱེས་རྡུལ་ག་འདྲ་ཡོད་མེད་དང་། འདི་ནང་ལ་ང་ཚོ་མར་སྒྲ་གྱེས་པ་འདི་གས་ཚང་མ་གཞུག་མ་ང་ཚོ་སློབ་ཚན་ནང་གི་ད་སློབ་ཚན་རྗེས་མའི་ནང་ག་ལེ་ག་ལེ་མར་ཨ་ནི་མར་འགྲེལ་བཤད་གནང་གི་ར། དེ་རིང་གཙོ་བོ་དེ་ད་ང་ཚོ་མེན་ཌལ་གྱི་སྐུ་ཞབས་མེན་ཌལ་གྱི་ཨ་ནི་ཁོ་རང་གི་གཏན་ཁྲིམས་གལ་ཆེ་གཉིས་དེ་དང་། ཁོ་རང་གི་བདེན་དཔང་གཞི་ལ་བཞག་བཞག་ནས་གཞི་ལ་བཞག་བཞག་ནས་གཏན་ཁྲིམས་དེ་གཉིས་གཏན་ལ་ཕབ། རྒྱུ་མཚན་དེ་འདྲས་དེ་འདྲས་ཅིག་ཁོ་རང་བརྒྱུད་རིམ་དེ་འདྲས་ཅིག་མར་བརྒྱུད་རིམ་དེ་ནས་ཨ་ནི་བརྟག་དཔྱད་རིམ་པ་དེ་རྦད་དེ་ལོ་བཅུ་ཕྲག་མང་པོ་གནང་ནས་གཞི་ནས་ཁོ་རང་གི་གཏན་ཁྲིམས་དེ་གཏན་ལ་ཕབ། གཏན་ཁྲིམས་གཏན་ལ་ཕབ་རྒྱུ་དེ་གས་ད་གཞི་ནས་དུས་རབས་20་ནང་ལ་ཨ་ནི་དེ་འདྲ་ཚོས་ཕུང་དཔྱད་ཞིབ་བྱས་ནས་སྐྱེ་ཕུང་དེ་གས་སྐྱེ་ཕུང་གཞི་སྐྱེས་དཔྱད་ཞིབ་དེ་བྱེད་མཁན་དེ་གས་ཀྱིས་གཞི་ནས་ངེས་པ་རྙེད་ནས་དེ་གས་ཕར་ཚུར་འབྲེལ་བ་བཏགས་ཐུབ་པ་བྱུང་། འོ་དེ་གས་རེད་ར། དེ་རིང་སྐུ་ཞབས་མེན་ཌལ་གྱི་གཙོ་བོ་སྐུ་ཞབས་མེན་ཌལ་གྱི་རིགས་རྫས་རྣམ་གཞག་སྒང་ལ་གྲུབ་རྒྱུ་ཡིན། དེ་གས་འགྲོ་ཡ་ཡིན། ཨ་ནི་འོ་དེ་གས་ཅིག་ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ཨ་ནི་ག་ལ་གང་འཚམ་མཁྱེན་པའི་རེ་བ་ཡོད། ད་དེ་གས་ད་ཅིག་ཞིབ་ཚགས་པོ་ར་བྱུང་མ་སོང་། དགོངས་འགལ་མེད་པ་ཅིག་ད་གཙོ་ཆེ་ཤོས་འདི་རྒྱག་ཡ་དེ་གས་ད་ཁོ་ཡོང་གི་རེད། ད་ཡིན་ནའི་གཙོ་ཆེ་ཤོས་འདི་རེ་ཤོ་དེ་གས་ང་ཚོ་ཧ་གོ་ཡ་གལ་ཆེན་པོ་ར། དེ་བརྒྱུད་ནས་ང་ཚོ་གིས་ཨ་ནི་མར་ཁུངས་གཏུག་གི་ཡོད་རེད། ཐུགས་རྗེ་གནང་།